གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་7 པའི་ཚེས་པ་23དང་། ཕྱི་ཟླ་9 པའི་ཚེས་པ་22རེས་གཟའ་ཉི་མ་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། འཚོགས་ལ་ཉེ་བའི་བོད་གཞུང་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་ལན་གྱི་གནམ་འོག་གསར་འགྱུར་ཚན་པའི་གི་སྐུ་མགྲོན་རྣམ་པ་གཉིས་ངོ་སྤྲོད་ཁྱུག་ཙམ་བྱས་ནས་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཚེ་བརྟན་ལྷ་རྒྱལ་ལགས་ཆ་མཚོན་པ་ཡིན་ན། དེ་ནས་སྔོན་མ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ས་གནས་ཀྱི་ཚོགས་གཙོ་གནང་བཞིན་པ་རེད། དེ་ནས་བྲག་གཡབ་བློ་བཟང་ལགས་ཆ་བཞག་པ་ཡིན་ན། ཁོང་སྔོན་མ་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་དྲུང་ཆེ། དེའི་རྗེས་ལ་ཡ་ས་གནས་གཞོན་ནུ་གི་དྲུང་ཆེ། དེའི་རྗེས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་གནང་བྱས་ནས་བཞུགས་པ་རེད་ཟེར་བྱས་ནས་ངོ་སྤྲོད་ཞུ་བ་དང་། ད་དེ་རིང་ང་ཚོ་དེ་བརྗོད་གཞི་གཉིས་རེད། སྤྱིར་བཏང་ཡོངས་གྲགས་བྱས་ནས་བོད་གཞུང་གིས་གསལ་བསྒྲགས་བྱས་པའི་བརྗོད་གཞི་གཉིས། ལྔ་དང་50འི་སྐོར་དེ་རེད། ཨ་ནི་གཉིས་པ་དེ་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་གི་བར་གྱི་འབྲེལ་བ་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ཚེ་བརྟན་ལྷ་རྒྱལ་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ། ད་བརྗོད་གཞི་དང་པོ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ག་འདྲ་ཡོད་ན་དེ་གཅིག་ཁྱུག་ཙམ་ཞིག་གསུངས་གནང་དང་། ད་བསམ། དེ་རིང་གནམ་འོག་གི་གསར་འགྱུར་གྱི་ད་ཚན་པ་ནང་ང་ཡ་སྐད་བཏང་ནས་དེ་རིང་སྐད་ཆ་གཅིག་གཉིས་བཤད་རོགས་བྱེད་ཅེས་གསུངས་པ་དེ་ལ་ཡ། དེ་ནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་བསམ་ཚུལ་ཟེར་ནའང་འདྲ། བསམ་འཆར་ཟེར་ནའང་འདྲ། ད་དེ་རིང་འདི་སྐད་ཆ་ཡ་ང་ཚོ་འདི་བགྲོ་གླེང་བྱེད་བསྡད་ཡ་འདི། སང་ཉིན་ད་ཐག་ཉེ་བའི་གི་ཚོགས་ཆེན་ཆེན་པོ་གི་ཆེད་དུ་ལ་ཡ་མི་མང་གི་བསམ་འཆར་ཅིག་ཆེད་སོ་སོའི་ངོས་ནས་ཡ་ད་ཅིག་འབད་བརྩོན་བྱས་ནས་ཅིག་ཡོད་དེ། ཅིག་ན་ཅིག་ཡག་པོ་རེད་དྲན་གི་འདུག་ངའི་བསམ་པར་ཅིག་ན་འདི་རེད་བ། གཅིག་དེ་རེད། དེ་ཡིན་ན་ཡང་ད་གཙོ་བོ་གལ་ཆེ་ཤོས་དེ་གསར་འགྱུར་ཟེར་མཁན་དེ་ག་དུས་ཡིན་ན། བསམ་འཆར་ཟེར་མཁན་དེ་ག་དུས་བཤད་ན། བསམ་འཆར་ཟེར་མཁན་དེ་དྲང་པོ་དྲང་བཞག་ཅིག་དང་ཁ་རི་ཁ་ཐུག་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་རེད། གསར་འགྱུར་བསམ་འཆར་ཟེར་མཁན་དེ་ལ། བསམ་འཆར་ཟེར་མཁན་དེ་ལ་ཡང་དེ་དཔེ་ལས་དང་སྤྲེལ་ལས་དང་དེ་འདྲ་ག་འགྲོ་བསྡད་ན་དེ་ནི་འདི་བསམ་འཆར་ཆགས་ཀྱི་མ་རེད། འདི་ན་ཡང་ཁོ་ལེ་ཚན་ཁ་ཁ་ཅིག་བསྡུས་བསྡད་དགོས་ཀྱི་ཆགས་ཡོད་རེད་བ། སྐད་ཆ་ཅིག་འོ་གནས་ཚུལ་དེ་འདྲ་ཆགས་པ་རེད་ན། ད་དེ་རིང་ལྔ་དང་50ཚོགས་འདུ་འདི་དེ་སྔའི་ཚར་གཉིས་གསུམ་ཅིག་ཚོགས་ཚར་བ་རེད། འདི་གཉིས་གསུམ་ཚོགས་ཚར་བ་དེ་ནང་ལ་ཡ། ད་བརྗོད་གཞི་འདྲ་མི་འདྲ་ཡིན་ས་རེད། སྤྱིར་བཏང་གི་ད་སྲིད་སྐྱོང་གི་བརྗོད་གཞི་འདྲ་མི་འདྲ་དང་མི་གི་རིམ་པ་འདྲ་མི་འདྲ་ཅིག་མཁས་དབང་ཤ་སྟག་ཅིག་ཡིན་པ་ཅིག་དང་། ཡང་ལོ་ཆུང་ཆུང་དེང་དུས་ཀྱི་ཤེས་ཡོན་ཅིག་ཕྲུ་གུ་དང་ཡིན་པ་ཅིག་དང་། དེ་འདྲ་ཅིག་ད་དེ་རིང་འདི་ལྔ་དང་50གི་འདི་ནང་འདི་ད་མི་མང་རང་གི་བསམ་འཆར་བསྡུ་དགོས་བྱས་ནས་ཡ་བསྡུ་ཡ་ཅིག་འདི་ད་ངས་གི་ལྔ་དང་50ཟེར་དུས་ལྔ་དང་50ཟེར་ང་རང་གི་གོ་བ་ཡིན་ན། ངའི་གོ་བ་དེ་ག་རེ་ལེན་དགོས་ཟེར་ན། ལོ་ལྔ་ནང་ལ་ཡ་ང་ཚོ་སྐབས་སུ་བབ་པ་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་གཅིག་དེ་ནས་ད་འདི་སྒྲུབ་མ་ཐུབ་ན་ཡང་ལོ་50ནང་ལ་ང་ཚོ་ག་འདྲ་ཆགས་ཀྱི་བཞག་ཡ་ལབ་ཡ་གཅིག་ད་གནས་ཚུལ་འདི་འདྲ་གཉིས་ཅིག་ལ་འགྲོ་དགོས་ཀྱི་རེད་དྲན་གྱི་འདུག་ལྔ་དང་50ལབ་ཡ་དེ་རྒྱུ་མཚན་གཙོ་བོ་ད་དེ་འདི་འདྲ་བྱེད་ཀྱི་རེད་དྲན་གྱི་འདུག་ཡིན་ན་ཡང་ད་ལྔ་ནང་ལ་ཡང་ད་དམིགས་བསལ་གྱི་ད་ལྟ་སྐབས་སུ་བབ་པ་ལ། ད་དཔེར་ན་ང་ཚོ་ད་ལྟ་གི་དེ་ནི་ཕྱག་ལས་གནང་བསྡད་པའི་ང་ཚོ་ད་བོད་གཞུང་ཟེར་ནའང་འདྲ། བོད་མིའི་སྒྲིག་འཛུགས་ཟེར་ནའང་འདྲ། འདི་གི་འགོ་ཁྲིད་མཁན་སྲིད་སྐྱོང་བློ་བཟང་སེང་གེ་དང་ཁོང་གི་བཀའ་ཤག་གིས་ད་དུས་ཡུན་འདི་ཕལ་ཆེར་ལོ་གཅིག་དང་ལྷག་ཙམ་ལོ་གཉིས་མ་ཟིན་ཙམ་མ་གཏོགས་ཡོད་མ་རེད། འགྲོ་འགྲོ་རེད། ད་འདི་ནང་ལ་དམིགས་བསལ་གྱི་ཞེ་པོ་ཞེ་པོ་བྱེད་འགྲོ་ཡ་ད་གལ་ཡོད་མ་རེད། ད་འདི་སྔོན་ལ་ཡ་ཁོང་རྣམ་པ་གི་ཕྱག་ལས་གནང་བཞག་པ་ནང་ལ་ངའི་གི་བསམ་ཚུལ་ནང་ནི་སྤྱིར་བཏང་གི་དཔལ་འབྱོར་ཡར་རྒྱས་བཏང་སྟངས་དང་། སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཡར་རྒྱས་བཏང་སྟངས་དང་། དེ་ག་ནས་ཤེས་རིག་གི་ཐོག་ལ་ཡ་ཕྲུ་གུ་ལ་ད་ཅིག་སློབ་ཡོན་ཕུལ་ཡ་འདྲ་བོ་དང་། ད་ཅིག་དེ་སྔ་དང་མི་འདྲ་ངེས་ཀྱི་དངོས་གནས་ཕྱག་ལས་ཧ་ལས་པ་བསམ་གྱིས་མི་ཁྱབ་པ་ཞིག་གནང་སོང་། དེ་ཚོ་ག་ལ་ཡང་ང་ཚོ་ག་རེ་དམིགས་བསལ་གྱི་ཞུ་ཡ་གང་ཡང་མེད་ལ་ཡ་ང་ལ་བཤད་ཡ་གང་ཡང་མེད། དེ་ཚོ་ལ་མངོན་པར་བསྟོད་ཡ་མ་གཏོགས་གང་ཡང་མེད་ཟེར་ཐུགས་རྗེ་ཆེ་གནང་ཟེར་ནས་བཀའ་ཤག་ལ་ཞུ་ཡ་ཅིག་ཡིན། ད་ང་ཚོ་ད་ལྟ་གི་བཀའ་ཤག་ལ་ང་ཚོ་ག་རེ་བསམ་ཚུལ་འགྲིག་གི་མི་འདུག་ཟེར་ན། ད་ངའི་བསམ་ཚུལ་བྱས་ན་ག་རེ་འགྲིག་མེད་ཟེར་ན། ཆབ་སྲིད་ཀྱི་གནས་བབ་དང་མ་འོངས་བོད་ཀྱི་རྩ་དོན་གྱི་གནས་བབ་འདི་ག་ལ་ད་ང་ཚོ་ད་ལྟ་བརྒྱ་ཆ་100གི་མཐུན་གྱི་མི་འདུག་དེ་ནས་མཐུན་མི་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་འདྲ་བྱས་ན་དུས་དང་རྣམ་པ་ཀུན་ཏུ་ངས་བོད་རང་བཙན་གྱི་ལྟ་གྲུབ་འཁྱེར་ནས་བོད་རང་བཙན་གྱི་ཐོག་ལ་ཡ་ང་རང་སྦ་ཁུག་ནང་ནས་ཨ་ན་ཤི་ཡི་འགྲོ་སོང་བཏང་ན་ཡ་བོད་རང་བཙན་གྱི་ཆེད་དུ་ལ་འགྲོ་སོང་བཏང་ཡ་མ་གཏོགས་གཞན་པ་ག་བ་ཅིག་ལ་འགྲོ་སོང་བཏང་ཡ་གི་བསམ་བློ་དེ་འདྲ་ཞེ་དྲག་མེད་མཁན་མི་གཅིག་ཡིན། དེ་བྱས་ཏེ་ད་བོད་རང་བཙན་གྱི་ཐོག་ལ་ཡ་ད་ལྟ་རྩ་དོན་ཐོག་ལ་ཡ་དེ་ད་ལྟ་གི་བཀའ་ཤག་འདི་གི་ལས་ཀ་བྱེད་སྟངས་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་པའི་ཚོར་བ་ཅིག་ག་དུས་ན་ཡོད། སྐད་ཆ་དྲང་པོ་ཡིན། ག་དུས་ང་རང་ཡོད་དེ་ངེས་ཀྱི་ཡིན། འདི་བྱས་ཏེ་ད་ང་ཚོ་ལོ་55ནང་ལ་ད་ག་རེ་གནང་གི་ཡོད་པ་ག་རེ་གནང་གི་ཡོད་ན་ང་ཚོ་དམིགས་བསལ་གྱི་འགྲེལ་བཤད་སྐད་ཆ་ཡང་མེད། ཡིན་ན་ད་50ནང་ལ་ང་ཚོ་ག་རེ་བྱེད་དགོས་ཟེར་ན། ད་ང་ཚོ་བྱེད་དགོས་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བོད་མི་ས་ཡ་དྲུག་འདི་དང་བོད་ཀྱི་རིག་གཞུང་འདི་གནས་དགོས་རེད་དང་དགོས་མ་རེད་ཟེར་ཏེ། དང་པོ་ང་ཚོ་མི་ཚང་མ་ལ་ཡ་ང་ཚོ་བོད་ཀྱི་རྩམ་པ་ཟ་མཁན་ཚང་མ་ལ་ཡ་སོ་སོ་སོར་དྲི་བ་ཅན་གྱི་རེད་དྲན་གྱི་འདུག་ངས་འདི་སོ་སོ་སོར་དྲི་བ་ཅན་གྱི་རེད་དྲན་གྱི་འདུག་དེ་གལ་སྲིད་ང་ཚོ་བོད་མི་རིགས་དེ་འཛམ་བུ་གླིང་གི་གོ་ལ་ཆེན་པོ་འདི་སྦུག་ལ་གནས་དགོས་ཀྱི་ཡོད་ན། རིག་གཞུང་དེ་གནས་དགོས་ཀྱི་ཡོད་ན། དེ་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་དཔེ་ཆགས་འདུག་ད་ལྟ་ནང་བཞིན་གྱི་ང་ཚོ་བོད་གཞུང་ད་ལྟ་བོད་གཞུང་ཟེར་ན་འདྲ། བོད་མི་སྒྲིག་འཛུགས་ཟེར་ན་འདྲ། བོད་པ་མི་གི་ང་རང་བོད་མི་མང་གི་བྱེད་སྟངས་དེ་འདི་འདྲ་ཅིག་ག་གནས་བསྡད་ཀྱི་ཡིན་ན། མ་འོངས་པ་ང་ཚོ་བོད་རྩ་བརླག་འགྲོ་ཡ་གི་ཉེན་ཁ་ཅིག་དང་། མ་འོངས་པ་ལ་བོད་ཟེར་མཁན་དེ་དེང་སང་ཨ་རི་ལུང་པ་ནང་ལ་ད་ང་ཚོ་བསྡད་ས་ཨ་རི་ཡིན་ཏེ། ཨ་རི་ནང་ལ་ཡང་སྔས་མ་ས་ཨ་རི་གི་ས་གོ་ལ་ཆེན་པོ་དེ་གི་བདག་པོ་རྒྱག་མཁན་དེ་ཨིན་ཌི་ཡན་ནང་གི་མི་ཅིག་ཡོད་རེད་བ། ཁོ་རང་ཚོ་མི་ཅིག་ང་ཚོ་བོད་པ་ངོ་གདོང་འདྲ་བོ་འདྲ་བོ་དེ་འདྲ་ཡོད་དེ་ངས་ཅིག་རེད། ད་ཁོང་ཚོ་རིགས་ཀྱི་ས་རེད་དེ་རེད་བ། ཕྱིས་སུ་དེ་ནས་མི་རིགས་དཀར་པོ་ཟེར་ན་ད་ཨིན་ཌི་ཡན་ནང་གི་དེ་དེང་སང་མཐོང་རྒྱུ་མེད་མཁན་འདྲ་བོ་ཅིག་མུ་ཟིམ་དེ་འདྲ་བོ་ལ་དེ་འདྲ་གི་པར་བཞག་འདྲ་བོ་ཆགས། མ་འོངས་པ་ང་ཚོ་བོད་ཀྱི་མི་དེ་ཚོ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རྒྱལ་རབས་འདྲ་བོ་དང་དེ་ཚོ་མུ་ཟིམ་ལ་བཞག་བྱས་ཆགས་མ་སྲིད་པ་ཡོང་གི་མ་རེད་དྲན་གྱི་འདུག་དེ་ཉེན་ཁ་ཆེན་པོ་རེད་དྲན་གྱི་འདུག་ཉེན་ཁ་ཆེན་པོ་ཡོད་དེ། དེ་ང་ཚོ་ད་ལྟ་གཞུང་འདི་གི་ཐོག་ནས་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་དང་སྟོང་ཕྲག་50་ཡོད་ན་ཁ་རུ་རུ་ཁ་ཕོ་ཤིག་ཤིག་བྱས་ནས་ང་ཚོ་ཚང་མ་གི་ལས་དགོས་དེ་འཐབ་རྩོད་དེ་བོད་རང་བཙན་གྱི་ཐོག་ལ་ཡང་འཐབ་རྩོད་རྩོད་དགོས་ཡོད་པ་དང་། བོད་རང་བཙན་གྱི་ཐོག་ལ་ཡང་ང་ཚོ་ལས་ཀ་ག་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་སྐད་ཆ་བཤད་དགོས་ཡོད་པ་དང་། ཕྱི་རྒྱལ་མི་གཅིག་ལ་བཤད་ཀྱི་ཡིན་ན་གང་བདེན་པ་ཡིན་པ་བདེན་པ་བཤད་ན་བདེན་པ་དེར་རྒྱབ་སྐྱོར་བྱེད་རག་གི་རེད། བདེན་པ་མིན་པ་དེ་མིན་པ་བཤད་ནས་འགྲོ་ན་དེ་རྒྱབ་སྐྱོར་བའི་བྱེད་མཁན་དེ་འདྲ་རེད་ཅེས་མ་དེ་ཁ་སྙན་པོ་ཁ་མཁས་པོ་བཤད་བཤད་གཏམ་བརྗོད་པ་དེ་རག་གི་མ་རེད། འདི་བྱས་ཏེ་ངས་བསམ་ན་ད་50་ནང་ལ་ང་ཚོ་གོམ་པ་འདི། མ་འོངས་པ་ས་གཞི་ལ་ཡང་ང་ཚོ་སློབ་སྟོན་འདི་བོད་རང་བཙན་གྱི་འཐབ་རྩོད་དང་ལོ་རྒྱུས་ཐོག་ལ་ང་ཚོ་བོད་པ་ཡིན་པ་འདི་བོད་རང་བཙན་ཡིན་པ་འདི་ང་ཚོ་རྫུན་བཤད་ཀྱི་ཡོད་མ་རེད། མ་བིན་བཤད་ཀྱི་ཡོད་མ་རེད། གང་ཡིན་པ་དེ་བཤད་ཡོད་རེད། འདི་ལོ་རྒྱུས་བདེན་པ་འདི་ང་ཚོ་སོ་སོ་སྤུ་གུ་བུ་རྒྱུད་ལ་བཤད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་རེད། ང་ཚོ་གི་སོ་སོ་མི་ཚེ་ནང་ལ་ཡང་བོད་རང་བཙན་སྒྲུབ་མ་ཐུབ་ན་ཡང་ངའི་སྤུ་གུ་སྤུ་གུ་ནང་ལ་ཡང་བོད་རང་བཙན་སྒྲུབ་ཐུབ་ཡ་གི་རེ་བ་ཅིག་ཐོག་ནས་ང་ཚོ་འཐབ་རྩོད་དེ་50་ནང་ལ་ཡང་བོད་རང་བཙན་གྱི་འཐབ་རྩོད་སྒང་ལ་ངས་བསམ་ན་གོམ་པ་ཅིག་སྤོ་དགོས་རེད་ཟེར་ངས་འདི་འདྲ་ཞིག་དྲན་གྱི་ཡོད་ཞུ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་བརྗོད་གཞི་དང་པོ་ད་ག་རང་གི་ཐོག་ལ་ཡ་བློ་བཟང་ལགས་ཀྱིས་དེའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ལགས། ལགས་སེ། ད་དེ་རིང་འདི་གནམ་འོག་གསར་འགྱུར་ཚན་པའི་གི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་གནམ་འོག་གསར་འགྱུར་ཚན་པའི་འགན་འཛིན་གྱི་དེ་རིང་དུས་ཚོད་ཅིག་ཨ་ནི་ད་ལྟ་ང་ཚོ་ཚེ་བརྟན་ལྷ་རྒྱལ་ལགས་དང་ཨ་ནི་ང་གཉིས་ནས་དུས་ཚོད་ཅིག་སྐད་བཏང་ནས་དུས་ཚོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་དེ། གཉིས་པ་དེ་ད་བརྗོད་གཞི་དེ་ཨ་ནི་འབྱུང་འགྱུར་ཕྱི་ཟླ་8་པ་ནང་ལོགས་ལ་ཡ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ད་ཚོགས་ཆེན་ཞིག་ཚོགས་ཡོང་གི་ཡོད་རེད། དེ་ནང་ལ་བརྗོད་བྱ་གཉིས་ཅིག་ཡོད་དེ་རེད། དང་པོ་དེ་ཨ་ནི་5་དང་50་དང་། གཉིས་པ་དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་ན་རིམ་དང་བོད་མིའི་དབར་གྱི་འབྲེལ་ལམ་སྐོར་ཟེར་གྱི་ཡོད་རེད། ད་དེ་ཡིན་དུས་དང་པོ་དེ་ལ་ཡ་ཨ་ནི་5་དང་50་གི་དེ་ནང་ལོགས་ད་ཚོགས་ཆེན་ཚོགས་ཡོང་དུས་ཨ་ནི་སྐབས་དེ་དུས་ལ་ཡ་ད་ས་གནས་ས་ཐོག་ཁག་ལ་ཡ་མི་མང་ལ་ཡ་བསམ་ཚུལ་བསྡུ་རུབ་བྱས་ཅན་དུས་སུ་ཅིག་བེད་སྤྱོད་བྱེད་དགོས་ཡ་ཡིན་དུས། ད་ངའི་ངོས་ནས་ག་རེ་དྲན་གྱི་འདུག་བྱས་པ་ཡིན་ན། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་ལས་གཞི་སྣེ་མོ་བ་ངོས་ནས་དཔེ་མ་སྲིད་ཕྱག་ལས་དཔེ་མ་སྲིད་ཀྱི་ཧ་ལས་པོ་གནང་གི་འདུག་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་དམིགས་བསལ་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ད་ལྟ་5་དང་50་གི་འཆར་གཞི་དེ་དེ་རིགས་སེམས་ནང་ལ་འཁོར་ཐུབ་པ་དེ་ཡང་དངོས་གནས་དྲང་གནས་ཀྱི་ཧ་ལས་པ་ལྷུན་མཐོ་པོ་རེད་ཅེས་ད་རེས་བརྒྱུད་ལམ་དེ་ཐོག་ནས་ཞུ་འདོད་བྱུང་། ད་5་དང་50་ལབ་དུས་གོང་དུ་ལ་ཡ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ལྔ་དེ་ལོ་ལྔ་ནང་ཚུད་ལ་ཡ་བཀའ་ཤག་དུས་ཡུན་གཅིག་གི་རིང་ལ་ཡ་ཨ་ནི་རྒྱ་བོད་གཉིས་ཀྱི་ད་དུས་ཚོད་ཀྱི་བོད་ཀྱི་བདེན་དོན་སེལ་ཐུབ་པ་གི་འཆར་གཞི་དེ་བཞག་དགོས་རེད། གང་ལྟར་དེ་ནང་ལ་སེལ་མ་ཐུབ་པ་ཡིན་ན་ལོ་50་ལྷག་པ་ཡིན་ན་ཡང་ཨ་ནི་བཙན་བྱོལ་ལྷག་པ་ཡིན་ན་བོད་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡག་གི་ད་འཆར་གཞི་དེ་རེད་འདུག་གི་ཡོད་རེད། དེ་འདྲ་གཅིག་རེད། ད་ཉེ་ཆར་ཨ་ནི་ཆབ་སྲིད་ཀྱི་ཚོགས་ཆེན་དེ་ཨ་ནི་མི་ཡི་འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་རིང་ཆེ་ཚད་ཨ་མི་རི་ཀ་ཡུ་རོབ་ཁེ་ན་ཌ་ག་བ་ག་ས་ནས་ཨ་ནི་དཔེ་དེ་འདྲའི་གདན་འདྲེན་ཞུས་ནས་ཚོགས་ཆེན་གཅིག་ཚོགས་ཡོད་རེད། དེ་གཞུག་གུ་ལ་ད་ཚོགས་ཆེན་གསུམ་ཚོགས། ད་རེས་ཚོགས་ཆེན་དེ་བཞི་པ་ཆགས་དགོས་ཡོད་རེད། དེ་ཡིན་དུས་ཨ་ནི་5་དང་50་གི་ཚོགས་ཆེན་ནང་ལ་འདུག་སེ་བྱས་ཀྱི་ད་སོ་སོའི་ངོས་ནས་བརྙན་ཐུང་དེ་རེད་ཟེར་བལྟ་ཡོང་དུས་མ་འོངས་པ་ལ་ཨ་ནི་5་དང་50་གི་ཚོགས་ཆེན་དེ་ནང་ལོགས་ལ་གྲོས་ཆོད་ཅིག་ག་རེ་བཞག་དགོས་འདུག་ནས་ཞུས་པ་ཡིན་ན། ད་ལོ་ལྔ་ནང་ཚུད་ལ་ང་ཚོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཡོད་ལ་ད་མིང་དོན་མཚུངས་པའི་བོད་རིགས་ཡོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མདོར་ན་དབུ་མའི་ལམ་ཟེར་ཡ་དེ་གི་ཐོག་ནས་ཕེབས་ཐུབ་པ་ག་ད་ད་ལྟའི་ཆ་ལ་དཔལ་ལྡན་སྲིད་སྐྱོང་གིས་ཡ་དེ་ཅིག་གནང་འདུག་གི་ཡོད། ཐུགས་རེ་ཅིག་གནང་འདུག་གི་ཡོད། བྱུང་པ་ཡིན་ན་ནི་ཡག་ཤོས་རེད། གལ་སྲིད་མ་བྱུང་པ་ཡིན་ན་ང་ཚོ་ད་ད་ལྟའི་ནང་ལོགས་འཛམ་བུ་གླིང་ནང་འདི་ནང་ལོགས་ལ་ཡ་བོད་པ་ད་མང་པོ་ཞིག་གྲལ་འགྲོ་བ་ཡིན་དུས་གཙོ་ཆེ་ཤོས་དེ་ག་རེ་བྱེད་དགོས་ཟེར་ན་བོད་པའི་གི་ཆོས་དང་རིག་གཞུང་མི་ཉམས་ཆེད་དུ་ལས་བོད་པའི་སྐད་དང་ཡི་གེ་དེ་ངེས་པར་དུ་ཨ་ནི་ཉར་ཚགས་ཞིབ་པོ་བྱེད་དགོས་འདུག་གང་ཡིན་ཞུས་པ་ཡིན་ན་དེར་གང་ས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་སླར་ཡང་ནས་སླར་ཡང་ཨ་ནི་རྦད་དེ་ཁོ་རང་བོད་པའི་སྐད་དང་ཡི་གེ་དེ་ཨ་ནི་སྦྱང་དགོས་རེད། ད་ཨ་ནི་དེ་བྱེད་དགོས་རེད་ཅེས་གསུངས་འདུག་དུས་ཨ་ནི་ཅིག་གི་མ་འོངས་པ་ལ་ཚོགས་ཆེན་དེ་འདྲ་ཚོགས་དགོས་ཡོད་པ་ཡིན་ན་ཡང་ཁོ་བོད་པའི་གི་སྐད་དེ་ད་ཅིག་རྒྱག་དགོས་ངེས་པ་ཞིག་ཆགས་དགོས་འདུག་གནད་འགག་ཞིག་ཆགས་དགོས་འདུག་ཅེས་ནས་ཞུ་བ་ཡིན། གང་ཡིན་ཅེས་ནས་ཞུས་པ་ཡིན་ན་ད་དེང་སང་རྒྱ་གར་དང་ཨོ་སི་ཀྲི་ལི་ཡ། རྒྱ་གར་དང་ཨ་ནི་ཨོ་སི་ཀྲི་ལི་ཡ། ཨ་རི་དང་ཁེ་ན་ཌ། ག་བ་ག་ས་ལ་ཡོད་མཁན་གྱི་མཐོ་སློབ་དེ་འདྲའི་ནང་ལ་ཡ་ཨ་ནི་ང་ཚོ་བོད་པའི་གི་འབུམ་རམས་པ་བོད་པའི་གི་སྤུ་གུ་ཨ་ནི་འབུམ་རམས་པ་དང་དེ་འདྲ་ཡོད་མཁན་གྱི་མང་པོ་ཞིག་ཐོན་ཡོང་གི་འདུག་བ། ཡིན་པ་ཡིན་ནའི་དེ་བྱས་ང་ཚོ་བོད་པའི་གི་སྐད་དེ་ཞེ་དྲག་ཤེས་ཀྱི་མི་འདུག་བོད་པའི་སྐད་དེ་མ་ཤེས་པ་ཡིན་ན་སོ་སོའི་གི་ད་སྐད་དང་ཡི་གེ་དེ་བོད་མི་ཚོ་གི་ཨ་ནི་བླ་སྲོག་ཆགས་འགྲོ་གི་ཡོད། དེ་ཉམས་ཆག་ཟིན་པ་དེ་མ་ཤེས་པ་ཡིན་ན་མ་འོངས་པ་ལ་ཨ་ནི་ང་ཚོ་བོད་ཟེར་ཡ་དེ་གི་ཨ་ལེ་ངས་ལས་ཅིག་གི་འཇོ་ས་བཙོང་ས་མེད་པ་ཅིག་དང་ཨ་ནི་གཟུགས་པོ་དེ་བོད་པ་ཡིན་པ་ཅིག་ལ་བོད་པའི་ཆོས་དང་རིག་གཞུང་མ་ཤེས་པ། མ་འོངས་པ་ལ་ཚོགས་ཆེན་དེ་འདྲའི་ཚོགས་ཡོང་དུས་ལ་ཡ་ཨ་ནི་བོད་པའི་གི་ཅིག་གི་དེ་མཐོང་སྣང་ཡོད་འདུག་པ། དཔེར་ན་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡོད་འདུག་པ། ཡིན་ན་ཡང་དེ་ནང་ལོགས་ལ་ཡ་ཨ་ནི་ བེད་སྤྱོད་བཏང་ཚང་བའི་དབྱིན་ཡིག་དང་བོད་ཡིག་དེ་འདྲས་སྐད་བཏང་བསྡད་པ་ཡིན་ན་མ་འོངས་པ་ལ་ནམ་ཞིག་ལ་ཡ་ཨ་ནི་སོ་སོའི་སྐད་དང་ཡི་གེ་བརླག་སོང་ན་བོད་དེ་ཁོ་འཇུ་སོང་བ་དེ་འདྲས་ཆགས་ཡོང་གི་འདུག་དེ་ངེས་པར་དུ་ཅིག་བྱེད་དགོས་པ་དེ་འོ་ཐུགས་ཅིག་ཞུ་ཡ་ཡིན། ལགས་སེ། ལགས་སོ། དེ་ནས་རྣམ་པ་གཉིས་ལ་ཡ་མུ་མཐུད་ནས་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་བརྗོད་གཞི་དང་པོའི་ཐོག་ལ་ཡ་དྲི་བ་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དྲི་བ་དང་པོ་དེ་ཚེ་བརྟན་ལྷ་རྒྱལ་ལགས་ལ་ཡ་ཕུལ་ཡ་དེ། ད་ད་གིན་ཁྱེད་ཀྱི་བཀའ་མོལ་ནང་ལོགས་ལ་ཡ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་དེ་ཚོ་ག་རེ་ཡིན་པ་ཡིན་ན་ཡང་ཁ་རི་ཁ་ཐུག་འགྲོ་དགོས་ཡ་དང་བདེན་པ་བདེན་རྐྱང་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་ཅིག་གི་བཀའ་མོལ་ནང་ལ་ཡོད་བྱུང་ཡོད་རེད། དེ་འདྲ་ཡིན་དུས། ད་ལོ་རྒྱུས་ནང་བལྟས་པ་ཡིན་ན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱིར་བཏང་ནས་སྔས་མ་ཅིག་རྒྱལ་པོའི་ལམ་ལུགས་ནས་མར་ཡོང་བསྡད་པ་བཟོ་འདྲ་བ་ཡིན་དུས་སྒང་ལ་ཡ་མང་གཙོ་གི་ལམ་ལུགས་དེ་མེད་པ་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་གི་ལམ་སྲོལ་འདི་གནང་བ་ནས་བཟུང་སྟེ་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བསྡད་པ་རེད། དེ་འདྲ་ཡིན་དུས་ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བལྟས་ཡོང་དུས་སྒང་ལ་ཡ་མང་གཙོའི་ཐོག་ནས་གི་དེ་ནས་སོ་སོ་གི་བཀའ་མོལ་ཞུ་ཡག་གི་འདོད་པ་དང་ལམ་ཁ་ཚང་མ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ད་དེ་རིང་སང་ཉིན་ང་ཚོ་གི་དེ་ལ་ཡ་ཅིག་སོ་སོ་གི་ཐོག་ནས་གི་ཆབ་སྲིད་ཀྱི་ཕྱག་ལས་གནང་པ་ཡིན་ན་ཡང་འདྲ། དེ་ལས་གཞན་པའི་ཕྱག་ལས་གནང་པ་ཡིན་ན་འདྲ། དེ་འདྲའི་ཐོག་ལ་ཡ་དེ་འདོད་པ་མ་ཁེངས་ཡ་འདྲ་པོ་རྣམ་འགྱུར་དེ་འདྲའི་ཡོང་གི་འདུག་པས་ལགས། ད་ལྟ་ངས་གྲལ་ལ་ངས་ཆ་གྲོགས་ཁོང་གིས་ཅིག་གསུངས་དུས་བར་ངས་སྐད་ཆ་ཅིག་གཙང་མ་ཞིག་བཟོ་དགོས་དྲན་སོང་བ། ད་འདི་སོ་སོ་ངས་ད་ཅིག་གོང་དུ་ཞུ་བ་ནང་བཞིན་རེད། ཁ་རི་ཁ་ཐུག་བཤད་དགོས་རེད་ལ་དེ། ཁོ་རང་གི་ལ་སོང་ད་ལོ་5་ལ་བྱུང་ན། དེ་ནས་ད་ལོ་5་ནང་ལ་ཡ་མ་བྱུང་ན་ལོ་50་ནང་ལ་ལྔ་ནང་ལ་མ་བྱུང་ན་ཡ་50་ནང་ལ་ཡ་དབུ་མའི་ལམ་གྱི་ཐོག་ནས་བྱུང་ན་ཡ་དཔེ་ཡག་པོ་རེད་གསུང་ཡ་འབྱོར་བ། འདི་ག་ལ་ངས་གཙང་མ་ཞིག་བཟོ་དགོས་དྲན་སོང་བ། དཔེར་ན་འདི་དྲ་རྒྱ་འདི་ད་རེས་ད་མི་མང་པོ་ཅིག་གཟིགས་གནང་གི་རེད་བ། ངས་སོ་སོ་ངོས་ནས་ལངས་ཕྱོགས་དང་ག་རེ་ཡིན་ན་གཙང་མ་ཞིག་བཟོ་དགོས་དེ་དཔེ་གལ་ཆེན་པོ་ཡིན་ཏེ། དབུ་མའི་ལམ་ཟེར་མཁན་དབུ་མའི་ལམ་ལབ་ཡ་དེ་དབུ་མའི་ལམ་ལབ་ཡ་དེ་སྤྱིར་བཏང་གི་ད་ཐ་སྙད་དེ་ང་ཚོ་ཆོས་ཀྱི་ཐ་སྙད་ཅིག་ཆགས་འདུག་རེད་བ། ཆོས་ཀྱི་ཐ་སྙད་ཅིག་ད་དབུ་མ་ཟེར་མཁན་དེ་ཡོད་པ་མ་ཡིན་མེད་པ་མ་ཡིན་ཅི་འགའ་ཡོད་པ་མ་ཡིན་གྱི་བར་ལ་བསྡད་ཀྱི་རེད་བ། དེ་འདྲ་ཆགས་འདུག་རེད་བ། ད་དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་གི་མཚན་དེ་གསོལ་ནས་དེ་རྒྱལ་བ་རིན་པོ་ཆེ་སྲིད་ཇུས་ཅིག་རེད་བ། ད་དེ་སྲིད་ཇུས་ཀྱི་ཐབས་ལམ་ཅིག་འདི་ང་ཚོ་བོད་ཀྱི་ལྟ་གྲུབ་མ་རེད། ད་འདི་ང་ཚོ་བོད་པ་མི་ཚང་མ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་སྐབས་སུ་བབ་པ་ལ་ང་ཚོ་དེ་འདྲ་ཞིག་རྒྱུན་རིང་པོ་ཅིག་བཙན་བྱོལ་ལྷག་སོང་ན་དེ་ང་ཚོ་ཅིག་བོད་དེ་ཅིག་ཆོས་དང་རིག་གཞུང་ཚོ་ཅིག་ཉར་ཚགས་ཡག་པོ་བྱེད་ཐུབ་ས་མ་རེད་བསམ་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྷག་བསམ་རྣམ་དག་གི་ཐོག་ནས་ཡང་དབུ་མའི་ལམ་ཟེར་མཁན་ཐབས་ལམ་ཅིག་བཏོན་ནས་རྒྱ་མི་ལ་སྤོབས་པ་ཞིག་བྱེད་པ་རེད་བ། ད་ཡིན་ན་ཡང་དབུ་མའི་ལམ་ཟེར་མཁན་དེ་ང་ཚོ་མི་མང་པོ་ཅིག་གིས་དབུ་མའི་ལམ་ཧ་གོ་གི་རེད། ད་ལྟ་རང་སྲིད་རང་སྐྱོང་དང་མི་རིགས་ས་གནས་ས་ཁོངས་རང་སྐྱོང་དང་མང་པོ་ཅིག་བཤད་བསྡད་ཤག་དངོས་གནས་བྱས་ན་འདི་དབུ་མའི་ལམ་འདི་དབུ་མའི་ལམ་དངོས་གནས་འདི་སི་ཊ་རཱས་བྷག་གི་དོན་ཚན་ལྔ་ལ་སྔོན་མ་རྒྱལ་བ་རིན་པོ་ཆེ་པོ་པོ་སི་ཅིག་བཞག་པའི་དབུ་མའི་ལམ་འདི་ཚད་དང་ལྡན་པའི་དབུ་མའི་ལམ་དེ་འདི་རེད། འདི་སྐབས་སུ་གནང་ཡོད་དབུ་མའི་ལམ་འདི། འདིའི་སྐབས་སུ་དབུ་མའི་ལམ་ཚད་དང་ལྡན་པ་འདི་ལ་ཡང་དེ་ནས་མི་མང་པོ་གིས་དགག་པ་རྒྱག་མཁན་བྱུང་བ་རེད། ག་ཚོད་གནས་སྐབས་འདི་སྐབས་སུ། ད་ད་ལྟ་ང་ཚོ་དབུ་མའི་ལམ་གྱི་མཚན་བྱང་འདི་རང་འཇགས་བསྡད་ཡོད་རེད། ད་འདི་ནི་མར་སླེབས་ནས་ད་འདི་ལོ་1500་འདི་དཀྱིལ་ལ་ཡང་ནང་ཁོངས་ཀྱི་ལྟ་གྲུབ་འདི་མང་པོ་ཅིག་བརྗེ་པོ་ལོག་ཚར་རེད། ཡང་ན་ད་ལྟ་གི་ད་ལྟ་གྲུབ་འདི་ནང་ལ་དབུ་མའི་ལམ་ལ་བསྡད་དེ་ནང་ལ་ད་ང་ཚོ་གི་ཆ་རྐྱེན་གལ་མེད་པ་ཅིག་ལ་ད་ཕར་ཡོང་ཅི་ཡ་ཙམ་ཅིག་མ་དེ་དམིགས་བསལ་ཆ་རྐྱེན་ཞེ་པོ་ཅིག་གལ་མེད་མཁན་ཅིག་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། འདི་འདྲ་བྱེད་དུས་ད་འདི་འགྲིག་གི་འདུག་ལབ་ན་དེ་ང་ཚོ་ད་ང་ད་ཅིག་བསམ་པ་ངོས་ནས་བྱས་ན་དེ་འགྲིག་གི་ཡོད་མ་རེད་ཟེར་ཐག་བཅད་ནས་སོ་སོ་སོ་ངོས་ནས་གཙང་མ་ཅིག་བཤད་འདི་བྱེད་དུས། དབུ་མའི་ལམ་ཟེར་མཁན་དང་རང་བཙན་དེ་གཉིས་གནམ་དང་ས་གཉིས་ཀྱི་ཁྱད་པར་ཡོད་པ་གཅིག་རེད། ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་ཁྱེད་རང་གི་དྲི་བ་འདི་རེད། དྲི་བ་འདི་བར་ག་རེ་བཀོད་ཟེར་ན་ད་ཅིག་སོ་སོ་གི་དམངས་གཙོ་གི་ལམ་ཐོག་ནས་གཏམ་བཤད་གང་བྱེད་ཡ་གི་ད་ཅིག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་རེད་ཞེས་ད་ཅིག་བཤད་ཡོད་རེད། སྤྱིར་བཏང་ང་ཚོ་ད་རྒྱལ་བ་རིན་པོ་ཆེ་དམངས་གཙོ་གནང་བ་དེ་རྒྱལ་བ་རིན་པོ་ཆེ་གི་ཁོང་རང་གི་ད་དགོངས་གཞི་སྔོན་མ་དོན་དག་སྒྲུབ་མ་ཐུབ་པ་ཅིག་སྤྱི་སུ་བཙན་བྱོལ་ནང་ལ་ཡ་ད་ཁོང་རང་ངོས་ནས་ཐག་གཅོད་བྱས་ན་གསུངས་པ་རེད། ད་ཡིན་ན་ཡང་ད་ང་ཚོ་ཚང་མ་བསྡད་ས་འདི། དཔེར་ན་རྒྱ་གར་ལ་བསྡད་ཀྱི་ཡོད་ན་ཡང་དམངས་གཙོ་རྒྱལ་ཁབ་ཅིག་པོ་ལ་བསྡད་ཀྱི་ཡོད་རེད། ཨ་རི་ལ་བསྡད་ཀྱི་ཡོད་ན་ཡང་དམངས་གཙོ་རྒྱལ་ཁབ་ཅིག་པོ་ལ་བསྡད་ཀྱི་ཡོད་རེད། ང་ཚོ་གནང་ན་མ་གནང་ན་ག་རེ་ཡིན་ན་ང་ཚོ་བོད་པ་མི་དེ་སྒྲིག་འཛུགས་དེ་དམངས་གཙོ་སྒྲིག་འཛུགས་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། ག་རེ་ཡིན་ན་མིན་ན་རེད་བ། འགྲོ་དགོས་ཀྱི་ཡོད་རེད། དེ་བྱས་ང་ཚོ་དམར་ཤོག་གི་བོད་ཀྱི་སྔོན་མ་སྤྱི་ཚོགས་རྙིང་པ་སྒྲིག་འཛུགས་དེ་ཁེ་ས་གང་ཡོད་མ་རེད་དེ་ནང་ལ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་བ་དེ་ཧ་ལས་པ་བསམ་གྱིས་མི་ཁྱབ་ཡག་པོ་ཅིག་རེད་ཟེར་ང་དེ་འདྲ་དྲན་གྱི་ཡོད་རེད། སྐད་ཆ་དྲང་པོ་དེ་འདྲ་དྲན་གྱི་ཡོད། ཡིན་ན་ད་འདི་བོད་ན་དམངས་གཙོ་ཡིན་ཟེར་ནས་དམངས་གཙོ་ལབ་མཁན་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་ཟེར་མཁན་དེ་མང་པོ་ཅིག་གིས་གོ་བ་ཕོག་གི་མི་འདུག་རེད་བ། དམངས་གཙོ་ཡིན་ཟེར་ནས་ཁ་ནས་གཏམ་བཤད་གང་བྱུང་མང་བྱུང་བཤད་ཡ་དང་སྣང་བ་གང་དྲན་བྱེད་ཡ་དེ་ཡོད་མ་རེད། དམངས་གཙོ་ཟེར་མཁན་དེ་སྒྲིག་གཞི་ཅིག་ཡོད་རེད། དམངས་གཙོ་དེ་ཡག་པོ་ལ་ལམ་ལ་མ་ཕྱིན་ན་དཔེ་དམངས་གཙོ་མགོ་རྙོག་ཆེན་པོ་བརྩི་གི་རེད། མགོ་རྙོག་ཆེན་པོ་བརྩི་ཡ་ཉེན་ཁ་རེད། ད་ལྟ་དམར་ཤོག་ལ་འདུག་བ། དམར་ཤོག་ཟེར་མཁན་དེ་ཁོ་ཁོ་རང་ཐག་བཅད་བཞག་པ་ཅིག་ཡོད་རེད། འདི་ན་གོམ་པ་སྤོ་འགྲོ་དགོས་དེ་མགོ་རྙོག་བརྩི་ཡ་ཞེ་དྲག་ཡོད་མ་རེད། གཞུང་གི་ཐག་གཅོད་དེ་ག་འགྲོ་དགོས་རེད་བ། དམངས་གཙོ་ཟེར་མཁན་དེ་ཡག་པོ་ཅིག་འགྲོ་མ་ཐུབ་ན། མི་མང་མི་རེ་རེ་གི་འགན་མ་འཁྱེར་ནས་དེ་སྐད་ཆ་བཤད་ཐུབ་ན་ང་ཚོ་དམངས་གཙོ་དེ་འབུ་ལས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གཅིག་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བསམ་ཚུལ་ད་ང་ཚོ་མཐོང་ཤེས་ཤིག་ག་རེད། དེང་སང་ཁ་སང་ང་ཚོ་སྤྱི་ཚོགས་འདི་ནང་ལ་ཡ་ད་མི་འབུམ་གཅིག་དང་སྟོང་ཕྲག་50་འདི་ནང་ལ་ཡ་སོ་སོ་གི་བསམ་ཚུལ་ག་འདྲ་ག་འདྲ་བྱས་ནས་སྐད་ཆ་གང་བྱུང་མང་བྱུང་ཉིད་དུ་བཤད་ཀྱི་འདུག་བ། འདི་ཚོ་ལ་འདི་དངོས་གནས་ཚོ་དམངས་གཙོ་གི་གོ་བ་མ་ལེན། དམངས་གཙོ་གོ་དོན་མ་རེད། དམངས་གཙོ་ཟེར་དེ་ཡིན་མིན་གྱི་ངོ་རྒོལ་རྒྱག་ཤེས་ཡ་ཅིག་དང་དམངས་གཙོ་ཟེར་དེ་ཡིན་མིན་གྱི་གང་བྱུང་མིན་བཀའ་ནས་ག་རེ་བཤད་ཤེས་རང་དབང་ཡོད་ན་འདི་མ་རེད། ག་དེ་ནས་འགན་འཁྱེར་དགོས་རེད། ང་འདི་འདྲ་ཅིག་ཡིན་ན་ད་དེ་བསམ་ཚུལ་འདི་ནི་ཏོག་ཙམ་སེམས་ལ་ཚོར་བ་ཞིག་སླེབས་ཀྱི་འདུག་ཞུ་ཡ་ཡིན་དེ་འདྲ། ལགས་སོ། དེ་ནས་ད་ལྟ་དྲི་བ་གཉིས་པ་ཟེར་ན་རེད། ད་གསུང་བཤད་གཉིས་པ་གནང་མཁན་གྱི་གྲྭ་ཡུལ་བློ་བཟང་ལགས་ལ་ཡ་དྲི་བ་ཕུལ་ཡ་དེ། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ད་གིན་བཀའ་མོལ་གསུངས་གནང་སོང་། དེ་འདྲ་ཡིན་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་དེ་ལ་ཡ་ཐུགས་རེ་ཆེན་པོ་ཅིག་གནང་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་དང་འབྲེལ་བའི་ཐོག་ནས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྲིད་བྱུས་གཏན་འབེབས་ཀྱི་ཡིག་ཆ་གནང་བཞག་པ་དེ་དངོས་ཡོད་གནས་ཚུལ་རེད། དེ་རེད། ཡིན་དུས་གང་ལ་ཡ་ད་དེ་རིང་སང་ཉིན་གྱི་གནས་ཚུལ་འདྲ་པོ་དེ་ཁ་སང་ཉེ་ཆར་དཔལ་ལྡན་སྲིད་སྐྱོང་གིས་སྤྱི་འཐུས་ལྷན་ཚོགས་ནང་ལ་བཀའ་གནང་བ་ནང་བཞིན་བྱས་པ་ཡིན་ན། ད་དབུ་མའི་ལམ་གྱི་རྒྱ་བོད་གཉིས་མོས་ཀྱི་གྲོས་གཞི་དང་མ་སོང་ན་ད་དེ་གྲོས་ལམ་དེ་མི་གཅིག་ག་ལ་བབས་ཡོད་རེད། དེ་ག་རེ་ཟེར་ན་ད་གསལ་པོ་མ་གཞི་ནས་དཔལ་ལྡན་སྲིད་སྐྱོང་གིས་ཞེ་དྲག་ལྷིང་པོ་བྱས། ནམ་རྒྱུན་སྤྱི་འཐུས་ལྷན་ཚོགས་ནང་ལ་ཞེ་དྲག་གི་ཐུགས་འགན་བཞེས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཡིན་ན་ཡང་འདྲ། བོད་པའི་གི་སྤྱི་ཚོགས་ལྷིང་འཇགས་ཡིན་ན་འདྲ་ཞེ་དྲག་གི་ལྷིང་འཇགས་པོ་གནང་གི་ཡོད་རེད་དེ། ཡིན་ན་ཡང་ད་མང་པོ་ཅིག་གིས་བརྙས་བཙགས་ནས་ད་འུ་དུ་མ་སོང་ཐུག་བཅུག་ནས་གི་ཨ་ནི་དེ་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་ལན་གནང་ཞིག་བྱས་པ་ཡིན་ན། དེ་ནས་ད་གསལ་པོ་བཟོ་གི་ཡིན། ད་གསལ་པོ་བཟོ་ཡ་དེ་དབུ་མའི་ལམ་དེ་ད་ད་ལྟ་རྒྱ་བོད་གཉིས་ཀྱི་གྲོས་མོལ་ཟེར་ཡ་དེའི་སྒང་ལ་ཡ། ད་དེ་ལྟེ་བ་འདྲ་པོ་ཅིག་ཡིན་དེ་དུས་སྒང་ལ་ཡ་ད་དེ་ལས་འགན་ཚང་མ་ལོ། སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་འཁྱེར་གྱི་ཡོད་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་གསུངས་ཚར་བ། དེ་འདྲ་ཡིན་དུས་ད། དེ་སྔ་ཕན་ཆད་ལ་ཡིན་ན་སྲིད་ཇུས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ནས་བོད་སྤྱི་གི་ལག་ལེན་བསྟར་ཡ་གཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་ག་རེ་བྱས་ན་མ་བྱས་ཧ་ལམ་ད་མ་སོང་ན་མི་གཅིག་གི་ལག་པ་སླེབས་པའི་བཟོ་འདྲ་བོ་ཅིག་ཆགས་བསྡད་དུས་སྒང་ལ་འདི་དབུ་མའི་ལམ་འདི་སྒང་ལ་ཡ་གཅིག་འཛམ་བུ་གླིང་གི་ཐོག་ནས་ལྟ་སྟངས་དང་རྒྱ་ནག་གི་ལྟ་སྟངས་ཀྱི་ཐོག་ལ་ཏོག་ཙམ་ཅིག་ནུས་པ་ཆུང་རུ་ཕྱིན་པ་མ་རེད་པས། རེད། ད་ལྟ་དེ་གནམ་འོག་གསར་འགྱུར་ཚོགས་པའི་འགན་འཛིན་གྱིས་ད་ལྟ་གསུངས་པ་ནང་བཞིན་གྱི་འཛམ་བུ་གླིང་ངོས་ནས་ལྟ་སྟངས་འདི་ཆུང་བ་འགྲོ་བསམ་ངས་དྲན་གྱི་མི་འདུག་སྤྱིར་བཏང་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཚོགས་དུས་བརྒྱད་པའི་ལ་ཡ་ནས་བཀུར་འོས་སྤྱི་འཐུས་ཅིག་གིས་ད་བཤད་བཞིན་དུ་ཨ་ནི་དྲི་བ་དེ་བཀོད་པ་ཟེར་ན་ཧ་ལམ་མ་ཆོག་པ་མེད་པ་འདྲ་བོ་རེད་ཤག་འདུག་ཞུ་ཡ་ཡིན། སྤྱིར་བཏང་བཀུར་འོས་སྤྱི་འཐུས་དེ་སྤྱི་འཐུས་ཡོད་པ་ཙམ་ཞིག་ལ་ཡ་ཨ་ནི་སྤྱི་འཐུས་རྒྱུན་ལས་ཆགས་འདུག་བ། དེ་ཡིན་དུས་ཧ་གོ་ཤིང་གོ་ཤིང་ལ་ཡ་ཨ་ནི་གཅིག་གི་ད་སྤྱི་ཚོགས་ནང་ལ་ཡ་ཨ་ནི་དེ་རིང་ཁ་སང་དྲ་རྒྱ་བརྒྱུད་ལམ་དང་ག་བ་ག་ས་ལ་གཅིག་ཡོད་དུས་དེ་འདྲའི་ཐད་ལ་འཁྲུག་པ་ཡོད་པ་ཁྱེད་དུ་གསུང་གི་ཡོད་ན་ནི་ཧ་མ་གོ། མ་གཏོགས་གཞན་2017ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཚ་པོ་ནང་ནས་གསུངས་ཚར་ཆོག་ཅིག་ཆགས་འདུག་ཡོད་རེད་བ། དེ་ཡིན་དུས་རྒྱ་གྲགས་བོད་གྲགས་ཞལ་ཚ་བ་ཚ་ཆོག་ཅིག་ཡོད་ད་དུང་ཧ་མ་གོ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་འདུག་སེ་བྱས་ཀྱི་ཁ་སང་ད་བོད་རྒྱ་ཞི་མོལ་དེ་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དེ་བོད་རྒྱ་ཞི་མོལ་ཡོང་བ་ལ་ཡ་དབུ་མའི་ལམ་ངོས་ནས་བདེན་དོན་སེལ་བ་གི་ད་གཙོ་བོ་འདྲ་བོ་ཆགས་བསྡད་པ་ཡིན་དུས་དེ་འདྲའི་སྐོར་ལ་ཡ་ཨ་ནི་གཅིག་གི་ཕར་ཚུར་སྐུ་ཚབ་ངོས་ནས་ཨ་ནི་འབྲེལ་བ་བྱེད་ཡིན་གྱི་རྟགས་དང་མཚན་མ་དང་གང་ཡང་མི་འདུག་ཟེར་བ་ཞིག་རྟགས་དང་མཚན་མ་མང་པོ་སྟོན་ཡ་ཡོད་རེད། ང་ཚོ་ཚོགས་པ་སྐྱིད་སྡུག་ཁག་དང་སྤྱི་འཐུས་དང་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་རྟགས་དང་མཚན་མ་དེ་འདྲ་མང་པོ་ཡོད་བ། ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་དང་ད་དེ་འདྲ་མང་པོ་གི་བོད་མི་སྒྲིག་འཛུགས་གནད་ཡོད་མང་པོ་གི་ཨ་ནི་རྒྱ་ནག་གི་དཔལ་འབྱོར་གི་ཐོག་ནས་ཡིན་ན་རེད། ཨ་ནི་གཞི་རྩ་བ་ཐོག་ནས་ཡིན་ན་རེད། ད་དེ་འདྲའི་ཨ་ནི་ཅིག་གི་འདྲ་མི་འདྲ་གི་ཐོག་ནས་ཨ་ནི་ཅིག་གི་བོད་དོན་དེ་ད་ལྟའི་གོང་དུ་ཞུས་པ་ནང་བཞིན་བོད་རིགས་ཡིན་ན་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མདོར་ན་དབུ་མའི་ལམ་ཟེར་ཡ་དེ་གི་སྐད་ཆ་བཤད་བསྡད་པ་མང་པོ་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཅིག་ཡིན་པའི་ངོས་ནས་ཨ་ནི་ཅིག་ཧ་གོ་གིན་དུ་དྲི་བ་ཡང་ནས་ཡང་སུ་བཀོད་བསྡད་པ་དེ་ཁྱད་མཚར་པོ་རེ་ཞིག་མཐོང་གི་འདུག་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ། ད་ལྟ་དེ་ཨ་ནི་མི་གཅིག་གི་བརྒྱུད་ནས་ཨ་ནི་འབྲེལ་བ་བྱེད་རིགས་བཟོ་རོགས་མཐོང་རེད་གསུངས་སོང་། དེ་མ་རེད། སྔོན་མ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་གཉིས་ཡོད་རེད། ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དགོངས་མ་ཞུས་དུས་ལོ་གཅིག་གཞུག་གུ་ལ་2012ལོར་ཁོ་རྣམ་པ་གཉིས་དེ་སྐུ་ཚབ་རང་བཞིན་གྱིས་ཁོ་རྣམ་པ་གཅིག་དགོངས་པ་ཞུས་པ་རེད། དེ་ཞུས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་འབྲེལ་ཡོད་གོང་ས་སྐྱབས་མགོན་ཆེན་པོར་དུས་ནས་དུས་སུ་དགོས་ཡ་སྙན་སེང་ཞུས་པ་དང་བཀའ་སློབ་མར་གནང་ཡོད་ས་རེད་འདུག་བ། ཡོད་པ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་མར་གནང་ཚུལ་ཚང་མ་ངས་གལ་ཏེ་མི་མང་ལ་གསལ་བཤད་བྱེད་ཀྱི་མེད་དེ། ཤི་ན་དུར་ཁྲོད་ནས་ཁྱེར་གྱི་ནས་ཁྱེར་གྱི་ཡིན་བྱས་བྱས་ནས་དེ་འདྲ་གི་བོད་རྒྱལ་ཁབ་དང་མི་རིགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་བཀུར་བརྩི་བཀུར་ཡོད་ཆེན་པོ་ཞེ་པོ་ཅིག་བྱས་བྱས་ནས་གོང་ས་དེ་སོ་སོ་གི་ཁེ་ཕན་དང་སོ་སོ་ལ་རྒྱབ་སྐྱོར་རག་ཆེད་དེ་ལ་བྱེད་ཀྱི་མ་རེད། བོད་རྒྱལ་ཁབ་དང་མི་རིགས་དོན་དེ་ལ་དེ་ཁོ་སེམས་པ་གཏིང་ནས་བཞག་ནས་ཁོ་བོད་སྤྱི་པའི་ཞབས་ཞུ་བྱེད་ཀྱི་ཡོད་རེད། དེ་གཅིག་རེད། ད་དེ་མ་ཡིན་པའི་གི་དེ་ཡིན་དུས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་མ་གསལ་བཤད་བྱས་བཞག་པ་ཡིན་དུས་དེ་ད་འཛམ་བུ་གླིང་ལ་བརྒྱ་ཆ་དེ་ཆགས་བྱས་ནས་ཨ་ནི་ཆགས་ཀྱི་རེད་བསམ་གཅིག་དྲན་གྱི་འདུག་ལ། ལྷག་པར་དུ་ད་ལྟའི་ཆ་ལ་ཨ་ནི་རྒྱ་བོད་གཉིས་ཀྱི་ཞི་མོལ་གྱི་ད་ལྟ་དེ་ཨ་ནི་འབྲེལ་བ་སྔ་མ་ནས་ད་ལྟ་སྐུ་སྒེར་དྲུང་ཆེ་རྔ་བ་ཚེ་དཀར་ལགས་སྔ་མ་ནས་བྱེད་དགོས་ཡོད་རེད་བ། བྱེད་འདུག་དུས་ད་ད་ལྟའི་ཆ་ལ་ཡ་དེ་གི་གོང་ས་སྐྱབས་མགོན་ཆེན་པོ་ལ་ཕྱག་རོགས་བྱེད་མཁན་གྱི་གཙོ་བོ་དང་ཕྱག་རོགས་བྱས་ནས་ཨ་ནི་ལས་འཐུས་ཤོར་ཚུལ་ནས་རྩ་བ་ནས་ཕྱིན་གྱི་ཡོད་མ་རེད་བྱས་ནས་དཔེ་གྲོས་ཚོགས་ནང་ལ་ཡ་ཨ་ནི་ དཔལ་ལྡན་གསོ་སྐྱོང་མཆོག་གིས་ཨ་ནི་ཞེ་ས་མཐོན་པོའི་སྒོ་ནས་གསུངས་སོང་བ། དེ་ཡིན་དུས་ང་ཚོ་ཚང་མ་སེམས་ཁྲལ་རྩ་ནས་བྱེད་ཀྱི་མ་རེད་བསམ་དྲན་གྱི་འདུག་ལྷོད་ཤིག་ཤིག་ཞུ་གི་ཡིན་ན་རེད་བ། སེམས་ཁྲལ་རྩ་ནས་བྱེད་ཀྱི་མ་རེད་བསམ་དྲན་གྱི་འདུག་འོ་དེ་འདྲ་ཞིག་ཡིན། དེ་ནས་ད་ལྟ་ང་ཚོ་དེ་བརྗོད་གཞི་དང་པོའི་ཐོག་ལ་ཡ་རྣམ་པ་གཉིས་ཀྱིས་གསུང་བཤད་གནང་བ་རེད། ཨ་ནི་དྲི་བ་ཕུལ་བ་རེད། དྲི་བའི་ལན་དེ་ཚོ་ཐོག་བལྟས་པ་ཡིན་ན་ཧ་ལས་པའི་གི་དེ་ནས་དངོས་གནས་དྲང་གནས་ཀྱི་བཀའ་མོལ་དེ་ཚོ་སྦ་གསང་མེད་པ་ཁ་རི་ཁ་ཐུག་ཞེ་དྲག་སྤྱི་ཚོགས་ལ་ཡ་ཕན་པ་མིག་ཕྱེ་བ་ལྟ་བུ་ཅིག་ཆགས་སོང་བསམ་བསམ་གི་ད་སོ་སོའི་ཐོག་ནས་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ད་དུང་བསྐྱར་དུ་འཕྲོས་དོན་དྲི་བ་ཅིག་གཉིས་ཕུལ་ཡ་ཅིག་ཆགས་སོང་། ཞེ་དྲག་གི་དགའ་བའི་ཐོག་ནས་ཕུལ་ཡ་ཡིན། དང་པོ་དེ་ལ་ཡ་འཕྲོས་དོན་དྲི་བ་དེ་ཚེ་བརྟན་རབ་རྒྱས་ལགས་ལ་ཡ་ཕུལ་ཡ་དེ་ག་རེ་ཟེར་ན། སྔོན་མ་2016ནང་ལོགས་ལ་ཡ་རྡ་རམ་ས་ལ་ནས་གསང་བའི་ཡིག་ཆ་ཅིག་ཕྱི་ལོགས་ལ་མར་ཤོར་ཡོད་རེད་བ། དེ་ཡིན་དུས་ད་གསང་བའི་ཡིག་ཆ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡ། སྐབས་དེ་དུས་བཀའ་ཟུར་དང་སྤྱི་ཟུར་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་ཅིག་བྱས། ཨ་ནི་གསང་བའི་ཡིག་ཆ་དེའི་ནང་ལོགས་ལ་ཡ། དེ་ནས་༸སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱིས་གསུངས་བཞག་ཡ་གི་བཀའ་དེ། ད་དབུ་མའི་ལམ་གྱི་ཐོག་ནས་མགྱོགས་པོ་རྒྱ་ནག་ལ་ཅིག་༸གོང་ས་མཆོག་ཁོང་རང་ཉིད་ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་རེད། གལ་སྲིད་ཕེབས་མ་ཐུབ་པ་ཡིན་ན་ད་དབུ་མའི་ལམ་ཐོག་ནས་གྲུབ་འབྲས་རྩ་བ་ཉིད་ནས་མི་འདུག་གསུངས་དེ་ངས་དེ་ཚོ་སྐད་ཆ་དེ་བདེན་པ་ཆགས་ཀྱི་འདུག་ཨ་ཟེར་བྱས་ནས་ད་༸སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུངས་ཡོད་དུས་སྒང་ལ། དེ་ནས་ད་དེ་རིང་སང་ཉིན་གྱི་ཆབ་སྲིད་གནས་སྟངས་ཐོག་ནས་བལྟས་ཡོང་དུས་རྒྱལ་སྤྱིའི་ཐོག་ནས་ཡིན་ན་འདྲ། རྒྱ་ནག་ཐོག་ནས་ཡིན་ན་འདྲ། བོད་པའི་ཐོག་ནས་ཡིན་ན་འདྲ། ད་དབུ་མའི་ལམ་གྱི་ཐོག་ནས་དབུ་མའི་ལམ་འགོ་བཙུགས་པ་ནས་ད་ལྟའི་བར་དུ་གྲུབ་འབྲས་འདྲ་བོ་གཅིག་གི་གྲངས་ཀ་རྒྱག་ཅིག་རག་གི་འདུག་ད་དེ་བཤད་ན་དཔེ་ཁྱད་མཚར་བོ་རེད། ད་100%གི་ཕར་ཅིག་ཤེས་ཀྱི་ན་དཀའ་ལས་ཁག་པོ་རེད། ད་དབུ་མའི་ལམ་གྱི་ཐོག་ལ་ཡ་1973ནས་ཕྱག་ལས་གནང་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། རེད་བ། ད་དེ་སྐད་ཆ་དེ་ཚོ་མང་ཆེ་ཅིག་ད་ཟམ་གདོང་རིན་པོ་ཆེ་ད་ད་ལྟ་བོད་མི་བོད་གཞུང་གི་ཡ་ད་སྤྱི་འཐུས་ཚོགས་གཙོ་གནང་སྐབས་སུ་སྐད་ཆ་དེ་ཚོ་སླེབས་ཡོད་རེད། ད་དེ་གི་མང་ཆེ་དེ། ད་དེ་འདྲས་ཀྱི་1973ནས་དབུ་མའི་ལམ་ཕྱག་ལས་གནང་ངོས་ན་ད་ལྟ་བར་དུ་ད་ལོ་45སུ་འགྲོ་གི་ཡོད་རེད་བ། པས་ང་ཚོ་བཙན་བྱོལ་ནང་ལ་ལོ་60སུ་གནང་ནས་ཡ་ད་བརྒྱ་ཆ་མ་སོང་ན་བརྒྱ་ཆ་དུམ་བུ་གསུམ་དེ་ཡ་དབུ་མའི་ལམ་གྱི་ཐོག་ལ་ཕྱག་ལས་གནང་བ་རེད་བ། དེ་ནས་ད་དེ་འདྲས་ཀྱི་དབུ་མའི་ལམ་གྱི་ཐོག་ལ་དོན་དག་འགྲུབ་ཀྱི་ཡོད་ན་ང་ཚོ་གི་གནས་སྟངས་དེ་ད་ལྟ་གནས་སྟངས་ཡག་པོ་ཅིག་ལ་སླེབས་དགོས་རེད་བ། ག་རེ་ཡིན་ན་མིན་ན་ཅིག་སླེབས་དགོས་རེད་བ། ད་ད་ལྟ་གནས་སྟངས་ག་རེ་ཅིག་ལ་སླེབས་ཡོད་མ་རེད་བ། ག་རེ་ཅིག་ལ། གནས་སྟངས་འདི་ན་གྲོས་མོལ་ཡག་ཐུབ་ཅིག་བྱེད་ཡ་རག་ཡོད་མ་རེད་ལ། ག་རེ་སྐད་ཆ་ཐོན་ཡོད་མ་རེད་བ། དཔེར་ན་ང་ཚོ་ཚང་མ་བོད་པ་མགོ་ཚོས་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། སྔོན་མ་བཀའ་ཟུར་སྐུ་ངོ་འཇུ་ཆེན་ཐུབ་བསྟན་བོད་ལ་ཡ་གནས་སྐོར་འགྲོ་བའི་སྐབས་སུ་ལ་ཐེངས་དང་པོ་གཉིས་པ་ཡིན་ཟེར་སྐད་ཆ་བཀའ་མོལ་གནང་གར་འགྲོ་བའི་སྐབས་སུ་ལ་ཚུར་ཡོང་དུས་རྒྱ་མི་གཞུང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན། དེ་རིང་སྐབས་སུ་ང་སྐུ་ངོ་ལ་བཀའ་འདྲི་ཁ་ཤས་ཞུ་རྒྱུ་བྱུང་། ག་རེ་ལབ་པ་རེད་ཟེར་ན། ད་ལྟ་སྐད་ཆ་གང་བཤད་པ་དེ། ད་ལྟ་ང་ཚོ་སྐད་ཆ་བཤད་པ་འདིའི་ནང་ལ་ཡ། རྒྱལ་བ་རིན་པོ་ཆེའི་སྐུ་སྒེར་འདི་ཡ་ཕར་ཕེབས་པ་གི་ཐོག་ལ་སྐད་ཆ་བྱེད་རེས་མ་གཏོགས་ང་ཚོའི་བོད་གཞུང་དང་འདི་གི་ཐོག་ལ་ཁོང་ཚོ་སྐད་ཆ་གང་ཡང་མེད་ཟེར་ནས་སྔོན་མ་ནས་ཁོང་ཚོ་གཙང་མ་གཙང་རྐྱང་བཤད་ཀྱི་འདུག་བ། དེ་ཚོ་ཅིག་དེ་ག་འདི་ད་ལྟ་རྒྱ་མི་གིས་ད་ལྟ་དེ་ག་རང་བཤད་ཀྱི་འདུག་བ། ང་ཚོ་གི་སྔོན་མ་དོན་ཚན་ལྔ་ཅིག་ཕར་བཏོན་བཞག་པ་འདི་འདི་ནི་མར་འགྱུར་བ་འགྲོ་ནས་ད་ལྟ་ད་མི་རིགས་ས་གནས་རང་སྐྱོང་ལབ་མཁན་དེ་ག་སླེབས་རེད་བ། དེ་ནི་མར་ད་དེང་སང་ཕར་གནས་སྐོར་ལ་ཅིག་ཕེབས་བསྐྱོད་རོགས་བྱེད་ལབ་ཡ་སྐད་ཆ་ཅིག་སླེབས་རེད་བ། འདི་ག་ཚོད་དོན་དག་དབུ་མའི་ལམ་གྱི་དོན་དག་ད་དོན་དག་འགྲུབ་ཀྱི་འདུག་ཟེར་བསྟན་ཡ་ཅིག་གསུངས་རེད་བ། ད་དེ་ཚོ་རིགས་དེ་སྐད་ཆ་ད་སྐོར་རྗེན་པ་བཤད་ན་ནི་ད་ནི་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་གོ་ཡོད་བ། དཀའ་ལས་ཁག་པོ་ཞིག་ཆགས་ཀྱི་རེད་བ། རེད། དངོས་གནས་སྐད་ཆ་དྲང་པོ་ཡིན། དེ་ནི་ད་རྗེན་པ་མ་བཤད་ན་ནི་ཏིས་མ་བཤད་ན་ནི་དེ་ང་ཚོ་དེ་འདྲའི་སྨྲ་ཤེས་དོན་གོ་བ་མི་ཡི་རིགས་སུ་གནས་པ་ཡིན་པའི་ཆ་ནི་སེམས་ལ་ཧ་གོ་འདི་སེམས་མ་ནང་དུ་དམ་དུ་ཁ་ནས་བཤད་ཤོག་གི་འདུག་བ། ཏིས་ཏིས་ཞེས་འདི་རེད་མ་དེ་དབུ་མའི་ལམ་གོ་དེ་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་གནང་ཡོད་མ་རེད། ངས་རྫུན་ཞུ་མེད་རེད་བ། འབད་བརྩོན་ཧ་ལས་པ་གནང་བ་རེད་ཁོང་རིགས་ཀྱིས་རེད་བ། ངས་ད་དུང་དབུ་མའི་ལམ་གྱི་ཐོག་ལ་ངས་ད་ལྟ་ཁྱེད་ལ་ད་གཙང་མ་གཅིག་བཟོ་ཡ་ཡིན། ང་གི་བསམ་ཚུལ་ནང་ལ་དབུ་མའི་ལམ་ཟེར་མཁན་དེ་ང་ཚོའི་བོད་མི་འབུམ་གཅིག་དང་སྟོང་ཕྲག་བོད་མི་ས་ཡ་དྲུག་ག་ཚོད་ཡོད་ན་ཡ་བཙན་བྱོལ་ནང་འབུམ་གཅིག་ཡོད་ན་དབུ་མའི་ལམ་ཟེར་མཁན་དེ་མི་གཅིག་མ་གཏོགས་ཡོད་ཆོག་གི་མ་རེད་ཟེར་ངས་ག་དུས་ནས་བཤད་ཀྱི་ཡོད། མི་གཅིག་མ་དེ། མི་གཅིག་དེ་སུ་རེད་ཟེར་ན་རྒྱལ་བ་སྐྱབས་མགོན་རིན་པོ་ཆེ་རེད། དབུ་མའི་ལམ་ཟེར་མཁན་དེ་ཐག་གཅོད་བྱེད་ཐུབ་མཁན་ཅིག་དང་ཐག་གཅོད་བྱེད་ཡ་གི་དབང་ཚད་ཡོད་མཁན་མི་གཅིག་བྱེད་དགོས་ཀྱི་ཡོད་རེད། འདི་སུ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་རེད། ང་ཚོའི་བོད་མི་ས་ཡ་དྲུག་ནང་ལ་ད་ཐག་གཅོད་བོད་རྒྱལ་ཁབ་འདི་བར་ཐག་གཅོད་བྱེད་ཐུབ་མཁན་རེད། དེ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཐག་གཅོད་གནང་བྱས་ད་གནང་ནས་རྒྱ་མི་ལ་པར་པོས་བྱས་ནས་ད་ལྟ་དོན་དག་མ་འགྲུབ་པ་རེད་བ། ད་ལོ་40ལྷག་ལྷག་སོང་བ་དོན་དག་དེ་རེད་བ། དེའི་མི་ཚད་ཀྱི་དེང་སང་ང་ཚོའི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དབུ་མའི་ལམ་མང་པོ་ཞིག་དྲན་གྱི་འདུག་མི་འདྲ་མི་འདྲ་དབུ་མའི་ལམ་ཚོགས་པ་ཟུར་དུ་བཙུགས་ནས་བོད་གཞུང་བོད་མིའི་སྒྲིག་འཛུགས་སྒང་ལ་དབུ་མའི་ལམ་གྱི་ཚོགས་པ་ཡིན། དབུ་མའི་ལམ་གྱི་ལྟ་གྲུབ་ཁྱེར་འདིའི་སྒང་ལ་ཡང་ཞོར་དུ་དབུ་མའི་ལམ་གྱི་ཚོགས་པ་གཅིག་བཙུགས། ཕར་ཕྱོགས་དུ་དབུ་མའི་ལམ་གྱི་རྒྱ་མི་ལ་བ་ཅི་བ་ཅི་ཁ་ཤས་ཤིག་སྐད་བཏང་དེ་འདྲ་ཚོགས་འདུ་ཚོགས་འོང་དུས། དེ་ནི་འདི་ཚོ་མི་འདི་ཚོ་ལ་ང་ཚོ་བོད་ཀྱི་མ་འོངས་ཀྱི་མདུན་ལམ་ཐག་བཅད་ཡག་གི་དབང་ཆ་ག་རེ་ཡོད་རེད་ཁོང་ཚོ་ལ། རེད་བ། སྐད་ཆ་དྲང་པོ་ཡིན། ཐག་བཅད་དབང་སུ་ཞིག་ལ་ཡོད་མ་རེད་བ། དཔེར་ན་བློ་དགའ་ཁྱེད་རང་ལ་བྱས་ན་ཡང་ཁྱོད་རང་གི་སེམས་ནས་ཁྱོད་རང་དབུ་མའི་ལམ་ཡིན་ན་ཁྱོད་ལ་བོད་འདི་རང་བཙན་མི་དགོས་ང་རྒྱ་མི་འོག་ལ་བསྡད་ཀྱི་ཡིན་ལབ་དབང་ཆ་དེ་རྒྱ་ནས་ཁྱོད་ལ་ཡོད་མ་རེད་དྲན་གྱི་འདུག་ངས་བསམ་པ། ག་རེ་བྱས་ཡོད་མ་རེད་ཟེར་ན། ཁྱོད་རང་གི་འཐབ་རྩོད་མ་བྱས་ན་འགྲིག་གི་རེད། འདི་ཁྱོད་རང་འདོད་པ་རེད། སོ་སོ་གི་རང་དབང་རེད། ཡིན་ན་ཡང་བོད་འདི་རྒྱ་མི་འོག་ལ་བསྡད་དགོས་རེད་ལབ་དེ་དབང་ཆ་དེ་སུ་གཅིག་ལ་ཡོད་མ་རེད། འདི་ང་ཚོ་བོད་མི་ས་ཡ་དྲུག་གི་ཐག་གཅོད་བྱེད་ཡ་ཅིག་དང་འདི་བོད་ནས་གཞིས་ལུས་བོད་མི་གི་ཐག་གཅོད་བྱེད་ཡ་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་འདི་ང་ཚོ་མི་རེ་རེ་གཉིས་རེ་ཐག་གཅོད་ཅིག་ཆགས་ཡོད་མ་རེད། དེ་བྱས་དུས་ད་ལྟ་དབུ་མའི་ལམ་མང་པོ་ཐོན་བསྡད་དེ་ལ་ང་འདྲ་བྱས་ན་ཀྱག་ཀྱག་ཀྱག་གི་འདི་ཚོ་ལ་དགག་པ་རྒྱག་གི་ཡོད་རེད་བ། སྐད་ཆ་མང་པོ་བཤད་ནས། ད་སྐྱབས་མགོན་རིན་པོ་ཆེ་གསུངས་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་སྤོབས་པ་ཚད་དང་ལྡན་པ་ཞིག་བསྟན་ཚར་བ་རེད། བསྟན་ལྟར་རྒྱ་མི་ཉན་ཡོད་མ་རེད། ད་འདི་ང་ཚོ་གི་ལས་ཀ་དེ་དོན་དག་མ་འགྲུབ་པའི་ལས་ཀ་དེ་ཕར་བཞག་ནས་དོན་དག་འགྲུབ་ཡག་གི་གསར་པ་ལས་ཀ་བྱས་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ག་རེ་ཐོན་གི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ག་རེ་ང་ཚོ་རོགས་པ་བྱེད་ཐུབ་གི་འདུག་རེད་བ། ང་ཚོ་བོད་གཞུང་ལ་ག་རེ་རོགས་པ་བྱེད་ཐུབ་འདུག་འདི་མི་མང་རེ་རེ་གི་བསམ་ཚུལ་འདེད་དགོས་རེད་མ། ད་ལྟ་འདྲ་བོ་དེ་ནི་དབུ་མའི་ལམ་ཡིན་ལབ། དེ་སང་ང་ཚོ་དབུ་མའི་ལམ་ག་རེ་རེད། ང་དབུ་མའི་ལམ་ལྟ་གྲུབ་ཡིན། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དབུ་མའི་ལམ་རེད། ང་དབུ་མའི་ལམ་ལྟ་གྲུབ་ཡིན་ལབ་ནས་སོ་སོ་ཚོང་རྒྱབ། སོ་སོ་ལས་ཀ་བྱེད། སྐྱིད་པོ་ཞིག་བསྡད། དེ་སྐད་མ་བྱེད། གར་སྐད་མ་བྱེད་དེ་ན་དབུ་མའི་ལམ་ཅིག་རག་ཡོད་མ་རེད་བ། བོད་རང་བཙན་ཟེར་མཁན་དེ་ལ་དངོས་གནས་འཐབ་རྩོད་བྱེད་དགོས་རེད། རྩོད་དགོས་རེད། མི་རབས་ནས་མི་རབས་བསྟུན་ནས་འགྲོ་དགོས་རེད་མ། རྒྱ་གར་ལ་ཀྱང་ལོ་200་དབྱིན་ཇིའི་འོག་ལ་བསྡད་རེད། ང་ཚོ་ད་དུང་ལོ་200་ལྷག་སྲིད་ཀྱི་རེད་བ། ང་ཚོ་ད་ལྟ་ལས་འགུལ་བྱེད་ཡ་དེ་ང་ཚེ་བརྟན་ལགས་ཀྱི་རང་བཙན་ཐོག་ལ་ལས་འགུལ་བྱེད་ཡ་དེ་ངས་རང་བཙན་ལེན་ཐུབ་ཀྱི་ཡོད་ཟེར་ངས་ལས་འགུལ་བྱེད་ཀྱི་ཡོད་མ་རེད། ང་ལ་དེ་འདྲའི་ནུས་པ་རྒྱ་མིའི་ནུས་པ་ཆེ་ཆུང་ག་བ་ཡོད་པ་འདི་ང་ཚོ་ཤེས་ཀྱི་ཡོད་རེད། རྒྱ་མི་སྟོབས་ཆེ་ཆུང་ག་ཚོད་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་དུང་ང་ཚོ་རང་བཙན་གྱི་ལྟ་གྲུབ་མཁན་བསྡད་ཡ་དེ་འདི་མེ་རོ་དེ་བརླག་མ་འགྲོ་ན་དྲན། རོ། མུ་མཐུད་ནས་གཅིག་གིས་གཅིག་ལ་ང་ཚོས་འདི་མེ་རོ་དེ་གཏད་ཐུབ་ན་མ་འོངས་པ་ལ་ཡང་ང་ཚོ་གི་མི་རབས་གསར་པ་རྣམས་ལ་ང་ཚོ་འདྲ་བོ་ལ་3%་4་གི་སློབ་སྦྱོང་ཁྱད་དང་ཚད་དང་ལྡན་པ་འཛམ་གླིང་རྒྱལ་སྤྱི་སྒང་འགྲོ་ཐུབ་མཁན་སྤུ་གུ་མང་པོ་སླེབས་ཀྱི་རེད། འདི་ཚོ་ལ་ཡང་མ་འོངས་པ་ལ་འཐབ་རྩོད་བྱེད་ཡག་གི་ལམ་ཡག་པོ་ཞིག་བཞག་ཡག་འདི་འདྲ་ཞིག་བསམ་བློ་བཏང་ན་ང་ཚོ་འཐབ་རྩོད་བྱེད་དགོས་རེད་མ་རེད། ང་ཚོ་འཐབ་རྩོད་ཟེར་ནས་ངའི་སྐབས་སུ་ལ་རང་བཙན་ལེན་དགོས་ཟེར་འཐབ་རྩོད་རྒྱུ་ནི་མ་རེད། འདི་འདྲ་བྱེད་དུས་ང་ཚོ་ཚང་མ་གི་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་བཞག་ཟེར་ངས་འདིར་ཅིག་ཞུ་ཡིན། ལགས་སོ། དེ་ནས་ད་ལྟ་དེ་ཚེ་བརྟན་ལགས་ཀྱིས་བཀའ་མོལ་གནང་རོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལུང་གཅིག་སྒང་ལ་དྲངས་པ་དེ་དང་འདྲ་པོ་འདྲ་ཅིག་ཆགས་སོང་ཟེར་གྱི་ནས། དེ་འདྲ་ཅིག་ཚོར་བ་སླེབས་སོང་། དེ་ནས་དབུ་མའི་ལམ་ཐོག་ནས་གྲུབ་འབྲས་དེ་ག་ཚོད་མེད་པ་དེ། ད་དེ་ནས་ད་ལྟ་བྲག་གཡབ་བློ་བཟང་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ་གང་ཡིན་ཟེར་ན། ད་གིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་ཡིན་པ་དེའི་སྐོར་ལ་ཡ་བཀའ་གནང་སོང་། དངོས་གནས་དྲང་གནས་རེད། ཡིན་ནའི་ད་ལྟ་ང་ཚོ་གལ་ཆེ་ཤོས་འདྲ་བོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་རིང་སང་ཉིན་ཆ་མཚོན་པ་ཡིན་ན། དཔལ་ལྡན་སྲིད་སྐྱོང་གི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡ་དཀའ་ངལ་རྩ་བ་ཉིད་ནས་མེད་པ་ཅིག་བཟོས་ཚར་བ་དེ་གསལ་པོ་ཞེ་དྲག་རེད། དེ་ནང་བཞིན་གྱི་རིག་གནས་ཀྱི་ཐོག་ལ་ག་ལ་གང་འཚམ་ཅིག་ཆོས་ཀྱི་ཐོག་ལ་ཡ་དགོན་སྡེ་ཁག་དེ་གི་དེ་འགན་འཁྱེར་ཐུབ་ཀྱི་ཡོད་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ཆབ་སྲིད་ཐོག་ལ་རེད། དེ་ཡིན་ཙང་ད་ལྟ་ང་ཚོ་སྤྱི་ཚོགས་དེ་ཆབ་སྲིད་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་སྔ་ཕན་ཆད་ལ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ། ཆབ་སྲིད་འདི་དབུ་མའི་ལམ་ཐོག་ལ་གྲུབ་འབྲས་བྱུང་མ་སོང་། གྲུབ་འབྲས་མ་བྱུང་བ་དེ་ད་ལྟའི་བཀའ་ཤག་ཡིན་ཟེར་བྱས་ནས་དེ་འདྲས་ཅིག་བཤད་བསྡད་མཁན་མང་པོ་ཅིག་ཡོད་རེད། སྐད་འབོད་བྱེད་བསྡད་མཁན་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དབུ་མའི་ལམ་འགན་ཡོངས་སུ་རྫོགས་པ་དེ། གཉིས་ཕན་གྲོས་མོལ་དེ་དོན་དག་དེ་ད་རྔ་བ་ཚེ་རྒྱལ་གྱི་ལག་པ་ལ་ཡོད་ལབ་དུས་སྒང་ལ། ད་ད་སྔ་ཕན་ཆད་ལ་ཡ་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ངོ་རྒོལ་བྱེད་བསྡད་མཁན་དེ་ཚོ་གིས། ད་ངོ་རྒོལ་དེ་ག་བ་ལ་འདྲ་ཅིག་འགྲོ་ཤག་བསམ་བསམ་ཅིག་ང་ཚོ་ཚོར་སྣང་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་ངའི་གི་དྲི་བ་གཙོ་ཤོས་ཤིག་འགྲོ་དེ་ཡིན། ད་དབུ་མའི་ལམ་གྱི་ཐོག་ལ་ཡ་ང་ཚོ་གལ་སྲིད་དབུ་མའི་ལམ་ཐོག་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་གི་ལྔ་དང་50་འཆར་སྣང་ནང་ལོགས་ལ་ཡ་དབུ་མའི་ལམ་གྱི་ཐོག་ལ་ཡ་མུ་མཐུད་ནས་གི་ལྟ་བ་བརྗེ་པོ་གང་ཡང་མ་བརྒྱབ་པའི་ཐོག་ནས་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་ལོ་ག་ཚོད་ཅིག་གི་ནང་ལོགས་ལ་གྲུབ་འབྲས་ཐོན་ས་རེད་བསམ་གི། ཅིག་སོ་སོ་ལ་ཡ་བསམ་བློ་འདྲ་བོ་ཅིག་དང་གདེང་ཚོད་འདྲ་བོ་ཅིག་ཡོད་ན། ད་བསམ་བློ་དང་གདེང་ཚོད་མང་པོ་རྒྱབ་ཆོག་གི་རེད་བསམ་དྲན་གི་འདུག་ད་ཡིན་པ་ཡིན་ནའི་རང་གོང་དུ་ནས་མར་ད་ལྟ་གསུངས་ཡོང་དུས། གཉིས་ཕན་དབུ་མའི་ལམ་འདི་གི་ཐག་ཆོད་མཁན་འདྲ་པོ་དང་ག་བྱས་ན་མ་བྱས་ན་ཁ་བསྐོར་མཁན་འདྲ་པོ་འདི་ཨ་ནི་སྐུ་སྒེར་དྲུང་ཆེ་རྔ་བ་ཚེ་སྒང་ལ་ཕར་ཡར་འཇུ་གསུངས་སོང་། དེ་བྱེད་དུས། ངེད་ཀྱིས་གོ་ཐོས་བྱས་པ་ཡིན་ན་སྐུ་སྒེར་དྲུང་ཆེ་རྔ་བ་ཚེ་སྒང་ལགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཕྱག་རོགས་གནང་མཁན་དང་ལྷག་པར་དུ་ད་ལྟ་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་གི་ནང་ལོགས་ཀྱི་ཚོགས་མི་གཅིག་ཆགས་ཐུབ་ཀྱི་ཡོད་རེད། དེ་རིང་ཁ་སང་གསར་དུ་ཁོ་རང་ཡང་བསྐོ་འཇོག་དེར་མ་རེད། ད་ཕལ་ཆེར་ལོ་རྦད་དེ་མང་པོ་ཅིག་ལ་ཡང་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་ནང་ཁོ་རང་ཡོད་བསྡད་པ་ཅིག་རེད་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྐུ་སྒེར་དྲུང་ཆེ་ཡིན་པ་དང་ཨ་ནི་རྒྱ་རིགས་ལ་ཕར་ཚུར་འབྲེལ་བ་བྱེད་མཁན་ཅིག་ཡིན་དུས་ཨ་ནི་ཁོ་རང་ལ་འབྲེལ་བ་ཆེན་པོ་ཅིག་ཆགས་བྱས་ནས་ཨ་ནི་ཕ་གི་ལ་ཡང་སྐྱབས་མགོན་རིན་པོ་ཆེར་ཕྱག་རོགས་གནང་མཁན་ཅིག་འོ་འདུག་སེ་ཅིག་གི་རྒྱ་བོད་ཞི་མོལ་གྱི་ཆ་ཤས་ཅིག་རེད་མ་གཏོགས་གཞན་དམིགས་བསལ་གྱི་སྐུ་ཚབ་བསྐོས་པ་ཅིག་དང་ཨ་ནི་རྒྱ་བོད་ཞི་མོལ་དེ་ཡོང་ན་མ་ཡོང་ན་ཨ་ནི་སྐུ་སྒེར་དྲུང་ཆེ་རྔ་བ་ཚེ་སྒང་ཁར་བཞག་ཡ་ཡོད་པ་ཅིག་གང་ཡང་མ་རེད་ཅེས་ནས་ཞུ་ཡ། ཡང་དེ་ཞུ་རྩོམ་ནང་ལ་ཡང་ཏོག་ཙམ་གོ་བརྡ་འདྲ་མི་འདྲ་འཕྲད་རེད་མེད་ད་ལྟ་བསྡད་ཀྱི་མ་རེད་བ། དེ་གཅིག་བྱས། གཉིས་པ་དེ་ད་གིན་དུ་གོང་དུ་ནས་དམངས་གཙོ་དང་ཨ་ནི་གཅིག་གསུངས་སོང་རེད་བ། སྤྱིར་བཏང་ང་ཚོ་དམངས་གཙོ་ལབ་མཁན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་རས་གནང་རེད། དཔེ་མ་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དམངས་གཙོ་གི་དོན་དག་ལ་ཡ་མི་མང་པོ་ཅིག་ད་དམངས་གཙོ་དགོས་ལབ་ནས་གསོད་རེས་བཏང་རེས་དམར་རེས་བཏང་གི་ཡོད་རེད། དཔེར་ན་རྒྱ་ནག་ནང་ལ་ད་ལྟ་དམངས་གཙོ་ཡང་མ་རེད། རྒྱ་ནག་དམར་པོའི་གི་མཁྲེགས་འཛིན་བྱས་ནས་རྒྱ་གར་མི་རིགས་56་ཐམ་པ་ཟིན་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དེ་མ་ཡིན་པའི་དམངས་གཙོ་མ་ཡིན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམངས་གཙོ་དེ་དཔེ་ཚད་དང་ལྡན་པ་ཧ་ལས་ཧོན་ཐོར་ཆགས་བསྡད་ཀྱི་ཡོད་རེད། ད་ཆགས་ཡ་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མར་གསོལ་རས་གནང་པ་དང་ཆགས་ས་དེ་ཡང་ཨ་ནི། རྒྱ་གར་དམངས་གཙོ་ལུང་པ་ཆེ་ཤོས་གཉིས་པ་དེ་ང་ཚོ་ཨ་མེ་རི་ཀ་ལ་བསྡད་ས་ལ་ཡང་དམངས་གཙོ་ལུང་པ་གཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་དེ་འདྲའི་གི་རྒྱལ་ཁབ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ལ་མིག་དཔེ་བལྟས་ནས་ང་ཚོ་གི་ དེ་འདྲ་བྱས་པ་ཡིན་ན་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད། སྟག་མཆོང་ས་ལ་ཝ་མཆོང་ན་ཝ་ཕྱི་བལྟས་ལོག་ཟེར་གྱི་ཡོད། 2016ལོ་ལ་འོས་བསྡུ་སྐབས་མཚམས་མཐོང་གི་འདུག་བ། ང་ཚོ་དམངས་གཙོ་གི་ཚད་འདྲ་པོ་དང་དམངས་གཙོ་གི་སྨྲ་བརྗོད་རང་དབང་དང་དམངས་གཙོ་དེ་བྱེད་སྟངས་དེ་ཧ་མ་གོ་བ་བྱས་ནས་ད་ང་ཚོ་གཞུང་དང་ཨ་ནི་དེ་འདྲའི་གི་སོ་སོའི་གི་ལས་ཀ་བབས་པའི་གི་གནད་ཡོད་གི་མི་སྣ་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་དེ་འདྲ་ལ་ཡ་གཅིག་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་དེ་འདྲ་ལ་ཡ་ཟེར་བ་ཨ་ནི་གཅིག་ཚོགས་པ་དང་གཅིག་ཏུ་དེ་འདྲ་ལ་ཡ་འདྲ་མི་འདྲ་མང་པོ་བྱས་ཡོད་པ་འདི་ཁོ་ཚད་དང་ལྡན་པ་སོ་སོ་ལུང་པ་མེད་ཡོད་མ་རེད་བ། སོ་སོ་ལུང་པ་མེད་དུས་ལས་ཁོ་ཚད་དང་ལྡན་པ་གི་དམངས་གཙོ་དེ་འགྲོ་དགོས་ཀྱི་འདུག་ཞུ་དགོས། ལུང་པ་ཡོད་མཁན་དེ་ཚོ་ཡིན་ན་དེ་ཡང་བྱེད་ཀྱི་མ་རེད། འབུ་གང་ཡང་ལུས་པ་ཡོད་མ་རེད་ཅེས་ཞུ་ཡ་ཡིན། གཉིས་པ་ད་ལྟ་དཔལ་འབྱོར་སྐོར་གྱི་དཔལ་འབྱོར་དངོས་གནས་དྲང་གནས་རང་གིས་ཡང་གསུངས་པ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་གིས་དབུ་ཁྲིད་པའི་གི་ཨ་ནི་དཔལ་འབྱོར་ལས་ཁུངས་ནང་ལ་ཡང་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོད་རེད་ཅེས་དེ་བརྒྱ་ཆ་100་རེད། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ནས་རེད། ད་སྲིད་སྐྱོང་རང་བཞིན་གྱི་ཐོག་ནས་དཔེ་མ་སྲིད་ཤུགས་ཆེ་པོ་རྒྱག་ཡོད་རེད། མདོར་ན་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་ངོས་ནས་ཤུགས་རྒྱབ་བྱས་ནས་ད་ལྟའི་ཆ་ལ་དཔལ་འབྱོར་ཡག་པོ་ཆགས་ཟིན་ཞུས་ན་མ་འགྲོ་ཡོད་མ་རེད། དེ་ནང་ནས་ད་ལྟའི་གི་ཡ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གི་ཡ་ད་ཤེས་བྱ་ཡ་ག་རེ་འདྲ་མང་པོ་བྱས་ནས་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་ས་ཡ་2ལ་ཡ་ས་ཡ་2000ལ་ཡ་ས་ཡ་2000ལ་ཡ་སླེབས་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡ་ལ་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད་ཅེས་བྱས་ནས་འདུག་སེ་ཅིག་ཞུ་ཡ་ཡིན། དེ་བྱས་དུས་ད་ད་ལྟའི་ཡ་གོང་དེ་ལ་ཡ་རྣམ་པ་ཚོ་གི་ཡ་གཅིག་དབུ་མའི་ལམ་ཟེར་ཡ་དེ་ག་ཧ་ལམ་དེ་རིང་ཁ་སང་ཡ་གཅིག་མར་ཉམས་ཆག་ཕྱིན་ཡོད་པ་ཞིག་གསུངས་སོང་། ཉམས་ཆག་རྩ་བ་ནས་ཕྱིན་ཡོད་མ་རེད། ཉམས་ཆག་མ་ཕྱིན་ནས་ད་ལྟའི་ཆ་ལ་ཡ་ཨ་ནི་ག་ལ་གང་འཚམ་གྱི་བོད་རྒྱ་ཞི་མོལ་གཉིས་ཐོག་ལ་ཡ་འབྲེལ་བ་བྱེད་ཐུབ་པ་བྱུང་བ་དང་ལྷག་པར་བོད་ནང་གི་བོད་མི་དེ་ཚོ་སྐྱོབ་ཐུབ་པ་དང་བོད་ནང་གི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་རྒྱ་ནག་གི་ཡ་ད་གདུག་རྩུབ་ག་གེ་གཏོང་གི་ཡོད་རེད་དེ། དེ་རྗེས་ལ་ཡ་ག་ལ་གང་འཚམ་གྱི་ཅིག་དེ་ཞི་འགྲིག་བྱས་ནས་སྐད་ཆ་བཤད་ནས་ག་ལ་གང་འཚམ་གྲུབ་འབྲས་སོན་ཡོད་རེད། ཡིན་པས་ན་ད་རྒྱ་ནག་གི་གདུག་རྩུབ་ནང་པ་སངས་རྒྱས་པའི་ཆོས་ཁས་མ་ལེན་མཁན་ཡིན་དུས་ཁོ་ཞེ་པོ་ཞེ་པོ་བྱེད་ས་གོ་སྐབས་རག་གི་མི་འདུག་བ། དེ་ནས་ད་ལྟ་འཕྲོས་དོན་དྲི་བ་མུ་མཐུད་ནས་གི་བློ་བཟང་ལགས་ལ་ཞུ་ཡ་ལ་ཡ། ད་ད་གིན་དབུ་མའི་ལམ་ཐོག་ལ་ཡ་རིམ་པས་བྱས་ནས་བཀའ་མོལ་གནང་བ་རེད། ད་ད་ལྟ་ངས་འདི་དྲི་བ་ཞུ་ཡ་དེ། ཉེ་བའི་དུས་ཚོད་ནང་ལོགས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་རྒྱ་ནག་ནང་ལོགས་ལ་ཕེབས་ཐུབ་ཡ་གི་གནས་ཚུལ་ཅིག་བྱུང་བསྡད་པའི་སྐོར་དེ་གི་དེ་བརྒྱུད་ལམ་ཁག་ལ་གསལ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་གནས་ཚུལ་གཅིག་རེད། དེ་ཚུན་ཆད་ལ་ཡ་རྒྱ་ནག་གི་དེ་ནས་བོད་དོན་ཐོག་ལ་གཉིས་སྨན་གྲོས་མོལ་ཐོག་ལ་ཡ་ཚུར་རྣམ་འགྱུར་བསྟན་བཞག་མཁན་གང་ཡང་ཡོད་མ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་གིས་ཐུགས་འགན་མ་བཞེས་པའི་གོང་ལ་ནས་དེ་ནས་བོད་རྒྱ་གྲོས་མོལ་གྱི་འབྲེལ་བ་དེ་ཆད་ཚར་བ་རེད། ད་གིན་སྒང་ལ་ཚོད་དཔག་གི་ལན་ཅིག་གནང་རོགས་གནང་ཞེས་ཞུས་པ་རེད། དེ་ཡིན་དུས་ད་ལྟ་དེ་ལ་ཡང་འབྲེལ་བ་འདྲ་ཆགས་པའི་ཐོག་ནས་འགྲེལ་བཤད་ཅིག་ཁོ་མ་རིམ་པས་གནང་འགྲིག་འདུག་ལགས་སེ། ད་དེ་སྤྱིར་བཏང་གི་ད་ལྟ་གི་ང་ཚོ་བརྗོད་གཞི་དེ་དམིགས་བསལ་ཚོགས་ཆེན་སྐོར་ལ་ད་བསམ་ཚུལ་སོ་སོ་ཕར་གསུང་ཡ་འདྲ་བ་ཞིག་ཆགས་ཀྱི་ཡོད་རེད་བ། ད་རང་གིས་དེ་གསུང་བ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བོད་ལ་ཅིག་ཕེབས་ནས་ཚུར་ཡོང་དུས་ཨ་ནི་ཅིག་དབུ་མའི་ལམ་གྱི་ཧ་ལམ་གྱི་དེ་ཅིག་ཐོན་མེད་པའི་བཟོ་འདྲ་ཅིག་གསུངས་སོང་བ། དེ་ཡིན་དུས་ངས་དེ་འདྲའི་རང་ཡིན་གྱི་མ་རེད་བསམ་དྲན་གྱི་འདུག་ངས་གོ་ཐོས་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རིན་པོ་ཆེ་ཁོ་རང་གི་དེ་གི་བ་ལོ་ལུང་པ་ལ་ཕར་ཕྱོགས་ཅིག་ཕེབས་པའི་བཟོ་འདྲ་ཅིག་དེ་འདྲའི་གོ་མ་གཏོགས་གོ་སོང་མ་གཏོགས་གཞན་རྒྱ་ནག་ལ་དབུ་མའི་ལམ་གྱི་དོན་དག་ཕེབས་བྱས། ཨ་ནི་རྒྱ་ནག་ནས་ཚུར་རྒྱ་གར་ལ་ཕེབས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དབུ་མའི་ལམ་གྱི་གྲུབ་འབྲས་ཞེ་དྲག་མེད་པའི་བཟོ་འདྲ་ཅིག་དང་། ཨོ་དེ་འདྲའི་གི་ཅིག་གོ་དོན་མ་བྱུང་ར་བ། དེ་གཅིག་ཁ་གསལ་པོ་ཞིག་ཞུས་ཡིན་ན་བསམ་སོང་ར་བ། དེ་གཅིག་བྱས། གཉིས་པའི་དེ་སྤྱིར་བཏང་ང་ཚོ་བོད་པའི་གི་འཐབ་རྩོད་དེ་སྤྱིར་བཏང་ང་ཚོ་དེ་བོད་པའི་གི་འཐབ་རྩོད་ཡིན་ན་ར་ག་བ་འཐབ་རྩོད་ཡིན་པ་ཡིན་ན་ལོ་40་50་ཐག་ཆོད་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་དབུ་མའི་ལམ་ཟེར་ཡ་དེ་ལས་སླ་པོ་རྩ་ནས་ཡོད་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ང་ཚོ་བོད་རིགས་ཡིན་ལ་མི་འདུག་ཚུལ་རང་སྲིད་རང་སྐྱོང་ང་རང་ཚོ་བོད་པ་ཚང་མ་འདུས་སྡོད་གཅིག་འོག་ལ་ང་ཚོ་བསྡད་ཡག་གི་བོད་པ་ཡོད་ཚད་ཚང་མ་རེད་ད། དེ་ཡིན་དུས་དེ་ཚོ་ཚང་མ་འདུས་སྡོད་གཅིག་གི་བྱེད་ཡག་གི་འདུག་སེ་ཅིག་ཆ་རྐྱེན་བཟོས་པ་ཡིན་དུས་ཁོ་རྒྱ་ནག་གི་ལས་སླ་པོ་གཅིག་གི་ཁོ་ཉན་གི་མ་རེད་བ། དེ་ཡིན་དུས་རྒྱ་ནག་གི་མི་ལས་སླ་པོ་གཅིག་ད་ཁ་ཉན་གི་མ་རེད་བ། སྤྱིར་བཏང་ཁོ་ཚོ་དམར་ཤོག་རེད། དཔེ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་ཡོད་མཁན་ཅིག་རེད་དེ་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ད་ལྟའི་ཆ་ལ་དབུ་མའི་ལམ་གྱི་ཡ་འཛམ་གླིང་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཆགས་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོ་མཁྱེན་གྱི་རེད། སྔོན་མ་ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་གྱིས་དབུ་མའི་ལམ་ལ་གུས་བརྩི་ཡོད་རྒྱབ་སྐྱོར་ཡོད་ཟེར་ནས་མཚན་རྟགས་བརྒྱབ་པ་དང་། ཨ་ནི་ཕོ་བྲང་དཀར་པོའི་གི་ད་ལྟ་རོ་སི་གྷར་ཌེན་ནང་ལ་གསར་འགོད་གསལ་བསྒྲགས་བྱས་པ་དེ་འདྲའི་མང་པོ་ཡོད་རེད། ལྷག་པར་དུ་ཨ་ནི་འཛམ་གླིང་འདི་ནང་ལོགས་ལ་ཡ་གྲོས་ཚོགས་ཁག་བདུན་བརྒྱད་ཙམ་གྱིས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་། ཨ་ནི་དེ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཡག་པོ་རེད་ཤག་འདུག་ཟེར་ནས་གུས་ཞབས་ཡོད་ཆེ་མཐོང་ཡོད་ཟེར་ནས་དེ་འདྲའི་བྱས་པ་དང་། ད་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་གཟིགས་སྡོད་ཀྱི་ཡོད་རེད། འཛམ་བུ་གླིང་འདི་ནང་ལོགས་ལ་ཡ་དབུ་མའི་ལམ་གྱི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་ནས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་ཡོད་ཟེར་ནས་བཞུགས་སྒར་རྡ་རམ་ས་ལ་ཕེབས་པ་དང་། གྲོས་ཚོགས་དང་ཨ་ནི་ཕྱི་འབྲེལ་དང་དེ་ག་བ་ག་ས་ལ་ཡ་ཐུག་འཕྲད་དང་གནས་འབྲེལ་བྱས་ནས་ཁོ་འཛམ་བུ་གླིང་ལ་མགོ་ཆགས་བྱེད་ས་ཅིག་རག་གི་ཡོད་རེད་བ། དེ་དབུ་མའི་ལམ་གྱི་གྲུབ་འབྲས་ཐོན་རེད་བསམ་དྲན་གྱི་འདུག་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡང་དབུ་མའི་ལམ་གྱི་ད་དེ་གའི་ལག་བསྟར་བྱེད་ཡ་དང་དེ་འདྲ་གི་དམིགས་བསལ་བྱས་པ་ཡིན་ན་ཕྱིའི་རྒྱལ་ཁབ་ཀྱི་མི་གིས་དབུ་མའི་ལམ་དུ་རྒྱབ་སྐྱོར་བྱས་བྱས་ནས་ག་ལ་གང་ལྟར་གི་ད་ག་རོགས་འདྲ་བ་ཅིག་སྐས་འཛེག་འདྲ་མ་སོང་ན་ག་ལོག་ག་ལོག་ཡར་འཛེག་བྱས་ནས་ཁོ་སླེབས་ཡོང་གི་རེད། ད་དེ་ཡིན་དུས་བོད་རྒྱལ་ཁབ་ཀྱི་འཐབ་རྩོད་ད་དེ་འདྲ་ཡིན་དུས་ལས་ཁོ་ལམ་སང་ལོ་30་40་ཐག་ཆོད་འདྲ་ག་ཡ་མ་རེད། དེ་གཅིག་རེད། གཉིས་པ་དེ་ང་ཚོ་དབུ་མའི་ལམ་རྩོད་ཡིན་དེ་བྱེད་ཀྱི་ཨ་ནི་བོད་རང་བཙན་ཟེར་བ་དེ་མ་རེད། བོད་རང་བཙན་མི་དགོས་ཟེར་གི་ཡོད་མ་རེད། བོད་རང་བཙན་དེ་སྔོན་མ་བོད་རང་བཙན་རེད། དེ་ཁོ་ལོ་རྒྱུས་དེ་ལོ་རྒྱུས་རང་བཞག་དགོས་རེད་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་གསུང་གི་ཡོད་རེད། དུས་རབས་བདུན་པ་བརྒྱད་པ་དེ་རིང་ལ་སོག་པོ་རྒྱལ་པོ་དང་བོད་རྒྱལ་པོ་རྒྱ་རྒྱལ་པོ་ཟེར་ནས་ཡོད་ད་ཟེར། དེ་ཡང་ང་ཚོ་ཨ་ནི་ང་རང་ཚོ་བོད་ལོ་དེ་ལོ་རྒྱུས་ནང་ལ་མེད་པ་བཟོས་ཡོད་དེ་ང་ཚོ་བོད་པ་རེད་འདུག་ཟེར། རྒྱ་མི་གི་ལོ་རྒྱུས་དེབ་དེ་འདྲ་ལ་ཡ་དུས་རབས་བདུན་པ་བརྒྱད་པ་དེ་འདྲ་རྒྱ་རྒྱལ་པོ་དང་བོད་པའི་རྒྱལ་པོ་སོག་པོ་རྒྱལ་པོ་ལ་དེ་འདྲ་བོད་རང་བཙན་དང་རྒྱ་རྒྱལ་པོ་བོད་རང་བཙན་གྱི་རྒྱལ་ཁབ་ཡིན་པ་རྒྱ་ཁོ་རང་ཡིན་པ་སོག་པོ་ཡིན་པ་ལོགས་ཀ་ལོགས་ཀ་དེ་འདྲ་སྟོན་ཡ་འདུག་ཟེར་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་དེ་འདྲ་གི་ཁོ་ལོ་རྒྱུས་འདི་མ་གཞི་ལ་བཅོལ་ནས་བོད་རང་བཙན་རེད་དེ་གནད་འགག་ཆེ་ང་ཚོ་རྩོད་གི་མེད་གསུང་གི་ཡོད་རེད། ད་ཡིན་ན་ང་ཚོ་བོད་རང་བཙན་རྩོད་མཁན་ཡོད་རེད། དེ་ཚེ་ཚང་མ་གུས་བཀུར་དང་ཆེ་མཐོང་སུ་ཡིན་ན་ཚང་མ་མཉམ་ཞུགས་བྱེད་ཀྱི་ཡོད་རེད། དཔེར་ན་བོད་ས་གནས་གཞོན་ནུ་ལྟ་བུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་དེ་རིང་ད་ལྟ་དེ་ཡོད་དེ་རེད། དེ་ཚེ་ཚང་མ་ང་ཚོ་མཉམ་ཞུགས་བྱས་ནས་གུས་བཀུར་བརྩི་བཀུར་བྱེད་ཀྱི་ཡོད་རེད། དེ་ཚེ་ཚང་མ་ད་བོད་རྒྱལ་ཁབ་དང་མི་རིགས་སོ་སོ་གི་བླ་མ་སོ་སོ་གི་དཔོན་པོ་གཅིག་བྱེད་དགོས་ཚུལ་ནས་ཞུ་དགོས་རེད། དེ་ཚང་མ་གཅིག་གིས་གུས་བཀུར་བྱེད་དགོས། ང་ངོས་དེ་ལས་ཆེ་བ་ཟིག་གིས་བྱེད་ཀྱི་མེད་ཞེས་ཞུ་ཡ་ཡིན། ལགས་སོ། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡང་སྐུ་མགྲོན་གཉིས་གདན་འདྲེན་ཞུས་པ་དང་དེའི་ཐོག་ནས་ཀྱི་དགོངས་ཚུལ་ཟབ་ཅིང་རྒྱས་པ་གསུངས་པ་དེ་ལ་ཡང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་དེ་འདི་ནས་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།